གསུམ་པ་གཞན་སྐྱེ་སྒྲུབ་བྱེད་རྣམ་རིག་གྲུབ་མཐའ་འདོགས་པ་ལ་ཟེར་ཏེ། ད་དེ་གཞན་སྐྱེ་ཁས་ལེན་མཁན་གྱི་གྲུབ་མཐའ་སྐད་གྲགས་ཆེ་ཤོས་དེ་སེམས་ཙམ་པ་རེད། ད་ཡིན་དུས་གཞན་སྐྱེ་ཡོད། ག་རེ་རེད་ཟེར་ན་སེམས་ཙམ་པ་རྣམས་ཀྱིས་ཁས་ལེན་བྱེད་ཀྱི་འདུག་ཟེར་ནས་བཤད་པ་ལ་གཞན་སྐྱེ་སྒྲུབ་བྱེད་རྣམ་རིག་གྲུབ་མཐའ་ཟེར་བ་རེད། དེ་སེམས་ཙམ་པས་ལབ་ན་ཡང་འགྲིག་ཡོད་མ་རེད་ཟེར་ནས་བཀག་གི་ཡོད་རེད། དེ་ལ་འདོགས་པ་ཟེར་བ། ཨ་ནི་གསུམ་པ་གཞན་སྐྱེ་སྒྲུབ་བྱེད་རྣམ་རིག་གྲུབ་མཐའ་འདོགས་པ་ལ་རྩ་བའི་ས་བཅད་གཉིས། གཞན་གཞུང་རྗེས་སུ་བརྗོད་ཟེར་ན། གཞན་གཞུང་རྗེས་སུ་བརྗོད་པ་ཟེར་དུས། སེམས་ཙམ་པས་ཁས་ལེན་ག་འདྲས་བྱས་པ་ནང་བཞིན་ཨ་ནི་འདིར་བཤད་པ་རེད། དེ་ལ་གཞན་གཞུང་རྗེས་སུ་བརྗོད། ཨ་ནི་དེ་ཉིད་ལྡོག་བྱེད་བཤད་པ་ཟེར་ན་དེ་ནི་སེམས་ཙམ་པའི་གྲུབ་མཐའ་དེ་བཀག་ཡས་ཀྱི་རིགས་པ་བཤད་པ། གཉིས་བྱས། དང་པོ་ལ་གསུམ་སྟེ་ཟེར། རྣམ་རིག་ཙམ་དུ་གནས་ལུགས་རྟོགས་པ། དེ་ཁ་སང་ཕྱིན་ཚར་བ་རེད། རྣམ་རིག་ཙམ་ལས་གཟུང་འཛིན་བྱུང་བ་བཤད་ཕྱིན་ཚར་བ་རེད། ད་རྣམ་རིག་ཙམ་ཟེར་ན། ད་ཡིན་རྒྱུ་དེ་ཀུན་གཞི་རང་རེད། སེམས་ཀུན་གཞི་རང་རེད། རྣམ་རིག་ཙམ་ཟེར་ན་ད། སྣང་བ་ཐམས་ཅད་སེམས་ཙམ། སྣང་བ་ཐམས་ཅད་སེམས་ཙམ་ཞེས་པའི་ཨ་ནི་སེམས་དེ་ཀུན་གཞི་རྣམ་ཤེས་རེད། སྣང་བ་ཐམས་ཅད་སེམས་ཙམ་ཡིན་པར་རྟོགས་ན་ཀུན་རྫོབ་ཀྱི་གནས་ལུགས་རྟོགས་པ་རེད། བྱས་ཙང་རྣམ་རིག་ཙམ་དུ་གནས་ལུགས་རྟོགས་པ་ཟེར་བ་རེད། རྣམ་རིག་ཙམ་ལས་ཟེར་དུས་སེམས་ཀུན་གཞི་རྣམ་ཤེས། དཔེར་ན་རྦ་རླབས་ཆེན་པོ་དེ་ཡར། རྦ་རླབས་ཆེན་པོ་དེ་འབྱུང་ས་རྒྱ་མཚོ་ཆེན་པོ་ཡིན་པ་བཞིན་དུ། ཨ་ནི་གཟུང་འཛིན་འབྱུང་བ་ཟེར་དུས་ཡུལ་ཡུལ་ཅན་ཐ་དད་པའི་སྣང་བ་འབྱུང་ས་དེ་ཨ་ནི་སེམས་ཀུན་གཞི་རྣམ་ཤེས་རེད་ཟེར་བ་ཁ་སང་ཕྱིན་དེ་རེད། ཇི་ལྟར་རྒྱ་མཚོ་ཆེ་ལས། ཇི་ལྟར་རླུང་གིས་བསྐུལ་བའི་རྒྱ་མཚོ་ནི་ཆེ་ལས་ཆུ་རླབས་འབྱུང་བ་དེ་བཞིན་དུ་ཟེར་ཁ་སང་དེ་རེད། དེ་རྣམ་རིག་ཙམ་ཟེར་དེ་སྣང་བ་ཐམས་ཅད་སེམས་ཙམ་ཞེས་པའི་སེམས་དེ་རེད། ཀུན་གཞི་རྣམ་ཤེས་རེད། དེ་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་ཡུལ་ཡུལ་ཅན་ཐ་དད་པའི་བག་ཆགས་བཞག་ཡོད་རེད། བག་ཆགས་བཞག་ཡོད་པའི་རྐྱེན་གྱིས་ཨ་ནི་ཡུལ་ཡུལ་ཅན་ཐ་དད་པའི་སྣང་བ་དེ་ཚོ་ཨ་ནི་འབྱུང་གི་རེད་ཟེར་བ་རེད། ཅེས་རྣམ་རིག་ཙམ་ལས་གཟུང་འཛིན་འབྱུང་བ། གཟུང་བ་ཟེར་ན་ཡུལ་རེད། འཛིན་པ་ཟེར་ན་ཡུལ་ཅན་རེད། གཟུང་བ་དཔེར་ན་ཅོག་ཙེ་ལྟ་བུ། འཛིན་པ་དཔེར་ན་ཅོག་ཙེ་འཛིན་པའི་མིག་ཤེས་ལྟ་བུ། ད་འདི་གཉིས་ཁ་ཁ་ཡིན་པ་ཅིག་ང་ཚོས་མཐོང་གི་ཡོད་རེད་བ། བྱས་ཙང་འདི་ཡོང་ས་འདྲ་པོ་དེ་རྣམ་རིག་ཙམ་ལ་ཡོང་བ་རེད་ཟེར་བ་རེད། ཨ་ནི་རྣམ་རིག་ཙམ་གྱི་མཚན་ཉིད་བཤད་པ་ཟེར། རྣམ་རིག་ཙམ་ཟེར་ན་ད། སྣང་བ་ཐམས་ཅད་སེམས་ཙམ་ཞེས་པའི་སེམས་དེ་རྣམ་རིག་ཙམ་རེད། ཀུན་གཞི་རྣམ་ཤེས་ཡང་ད་ག་རང་རེད། ཨ་ནི་རྣམ་རིག་ཙམ་གྱི་མཚན་ཉིད་བཤད་པ་ཟེར་བཤད་པ་རེད། ད་དེ་དེ་ཕྱིར་གཞན་གྱི་དབང་གིས་ངོ་བོ་གང་། དངོས་པོ་རྟག་པ་ཡོད་པའི་རྒྱུར་གྱུར་ཞིང་། ཕྱི་རོལ་གཟུང་བ་མེད་པར་འབྱུང་གྱུར་ལ། ཡོད་དང་སྤྲོས་ཀུན་ཡུལ་མིན་རང་བཞིན་ཡོད་བར་དུ་ཕྱིན་པ་རེད། ད་དེ་ན་ནི་དེ་ཕྱིར་གཞན་གྱི་དབང་གིས་ངོ་བོ་གང་སྟེ། སེམས་ཀུན་གཞི་རྣམ་ཤེས་ཀྱི་མཚན་ཉིད་ནི་ཟེར་བ་རེད། དེ་འདྲ་རང་བྱས། ལག་པ་དེ་འདྲ་རང་ཟིན་ཐུབ་ན་ཡག་པོ་ཡོད་རེད། ཨ་ནི་མང་པོ་བྱས་ན་དེ་ནི་འགྲེལ་པའི་ནང་ཡོད་པ་ཚང་མ་བྱས་ན་ཟིན་ཐུབ་ཀྱི་མ་རེད། ད་དེ་ཕྱིར་གཞན་གྱི་དབང་གིས་ངོ་བོ་གང་སྟེ། ད་ལྟ་ཞུས་པ་ནི་སེམས། ཀུན་གཞི་རྣམ་པར་ཤེས་པའི་སེམས་དེ་ནི་ཟེར་བ་རེད། དངོས་པོ་རྟག་པ་ཡོད་པའི་རྒྱུར་གྱུར་ཞིང་སྟེ། ཡུལ་ཡུལ་ཅན་ཐ་དད་པའི་སྣང་བ་དེ་ཚོ་འབྱུང་ས་རེད་ཟེར་བ་རེད། དངོས་པོ་རྟག་པར་ཡོད་པའི་རྒྱུར་གྱུར་ཞིང་སྟེ། ད་ཡུལ་གཟུགས་སྒྲ་ལ་སོགས་པ། ཡུལ་ཅན་གཟུགས་སྒྲ་འཛིན་པའི་མིག་ཤེས་ལ་སོགས་པ། དེ་འདྲ་བའི་སྣང་བ་ཐ་དད་དེ་ཚོ་འབྱུང་བའི་འབྱུང་ས་ཡིན་མཁན་ཟེར་བ་རེད། ཨ་ནི་དངོས་པོ་རྟག་པར་ཡོད་པའི་རྒྱུར་གྱུར་ཞིང་སྟེ། ཡུལ་ཡུལ་ཅན་ཐ་དད་པའི་སྣང་བ་དེ་ཚོ་འབྱུང་ས་ཡིན་མཁན་ཟེར་བ་རེད། ད་ཕྱི་རོལ་གཟུང་བ་མེད་པར་འབྱུང་གྱུར་ལ་སྟེ། དེ་ནས་གཟུགས་ལ་རྩ་ནས་ལྟོས་མི་དགོས་པར། ཁོ་རང་གི་བག་ཆགས་ལ་བརྟེན་ནས་བྱུང་བ་ཡིན་མཁན་ཟེར་བ་རེད། ཕྱི་རོལ་གཟུང་བ་མེད་པར་འབྱུང་གྱུར་ལ་སྟེ། ཅོག་ཙེ་ལྟ་བུའི་གཟུགས་ལ། ཅོག་ཙེ་ལྟ་བུའི་གཟུགས་ལ་སོགས་ལ་རྩ་བ་ནས་མ་ལྟོས་པར། ཁོ་རང་གི་བག་ཆགས་ལ་བརྟེན་ནས་འབྱུང་བར་གྱུར་པ་རེད་ཟེར་བ། ཕྱི་རོལ་གཟུང་བ་མེད་པར་འབྱུང་གྱུར་ལ་སྟེ། ཨ་ནི་ཕྱི་རོལ་གྱི་དོན་གཟུགས་སོགས་ལ་རྩ་བ་ནས་ལྟོས་མི་དགོས་པར་ཁོ་རང་གི་བག་ཆགས་ལ་བརྟེན་ནས་ཁོ་རང་བྱུང་བ་རེད་ཟེར་བ་རེད། དེའི་ཕྱིར་ཨ་ནི་ཡོད་དང་ཟེར་ན། བདེན་པར་གྲུབ་པ་ཡིན་པ་བྱས། ཡོད་དང་བདེན་པར་གྲུབ་པ་ཡིན་མཁན་ཟེར་བ་རེད། སྤྲོས་ཀུན་ཡུལ་མིན་རང་བཞིན་ཡོད་དེ། རྣམ་རྟོག་གི་ཡུལ་མ་ཡིན་མཁན་དེ་འདྲ་དེ་སེམས་ཀུན་གཞི་རྣམ་ཤེས་ཀྱི་མཚན་ཉིད་རེད་ཟེར་བ་རེད། ད་བྱས་ཙང་དེ་ཕྱིར་གཞན་གྱི་དབང་གི་ངོ་བོ་གང་ཟེར་ན་ད་མཚོན་བྱ་དེ་རེད། དཔེར་ན་བུམ་པ་ལྟ་བུ། དངོས་པོ་རྟག་པར་ཡོད་པའི་རྒྱུར་གྱུར་ཞིང་ལ་སོགས་པ་དེ་མཚན་ཉིད་རེད། དཔེར་ན་ལྟོ་ལྡིར་ཞབས་ཞུམ་ཆུ་སྐྱེས་དོན་བྱེད་ནུས་པ་ལྟ་བུ། ད་ཡིན་དུས་དེ་ཕྱིར་གཞན་གྱི་དབང་གི་ངོ་བོ་གང་སྟེ། སེམས་ཀུན་གཞི་རྣམ་པར་ཤེས་པའི་མཚན་ཉིད་ནི་ཟེར་བ་རེད། དངོས་པོ་རྟག་པར་ཡོད་པའི་རྒྱུར་གྱུར་ཞིང་སྟེ། ཡུལ་ཡུལ་ཅན་ཐ་དད་པའི་སྣང་བ་ཐམས་ཅད་འབྱུང་ས་ཡིན་མཁན་ཟེར་བ་རེད། ཕྱི་རོལ་གཟུང་བ་མེད་པར་འབྱུང་གྱུར་ལ་སྟེ། གཟུགས་སོགས་ལ་རྩ་བ་རང་ནས་ལྟོས་མི་དགོས་པར་ཁོ་རང་གི་བག་ཆགས་སྨིན་པ་ལ་བརྟེན་ནས་བྱུང་བ་ཡིན་མཁན་ཟེར་བ་རེད། ཡོད་དང་སྟེ། ཨ་ནི་བདེན་པར་གྲུབ་པ་ཡིན་མཁན་ཟེར་བ་རེད། སྤྲོས་ཀུན་ཡུལ་མིན་རང་བཞིན་ཡོད་དེ། ཨ་ནི་རྣམ་རྟོག་གི་ཡུལ་མ་ཡིན་མཁན། དེ་འདྲའི་ཁྱད་ཆོས་དེ་ཚོ་སེམས་ཀུན་གཞི་རྣམ་ཤེས་ཀྱི་མཚན་ཉིད་ཡིན་ཟེར་བ་རེད། འོ་འདི་རྣམ་རིག་ཙམ་གྱི་མཚན་ཉིད་བཤད་པ་ཟེར་བ་རེད། ད་དེ་ནས་འདི་བར་དུ་ད་གཞན་གཞུང་རྗེས་སུ་བརྗོད་ཟེར་བ་རེད། ད་གཉིས་པ་དེ་ལྡོག་བྱེད་བཤད་པ་ལ། དེ་ཉིད་ལྡོག་བྱེད་བཤད་པ་ལ་རྩ་བའི་ས་བཅད་གསུམ། རྣམ་རིག་ཙམ་ལ་རིགས་པའི་གནོད་བྱེད་བརྗོད། རྣམ་རིག་ཙམ་དུ་གསུངས་པའི་དགོས་པ་བཤད། སྒྲུབ་བྱེད་ལུང་བཞིན་དྲང་དོན་ཉིད་དུ་བསྟན་པ་ཟེར་བ། རྣམ་རིག་ཙམ་ལ་ཟེར་ན། སྣང་བ་སེམས་ཡིན་པར་ཁས་བླངས་ན། དེ་ལ་རིགས་པ་དང་འགལ་བའི་སྐྱོན་ཡོང་གི་རེད་ཤེས་དགོས་རེད། རྣམ་རིག་ཙམ་ལ་ཟེར་ན་སྣང་བ་སེམས་ཡིན་པར་ཁས་བླངས་ན། རིགས་པའི་གནོད་བྱེད་བརྗོད་ཟེར་ན། ཨ་ནི་རིགས་པ་དང་འགལ་བའི་སྐྱོན་ཡོང་གི་རེད་ཟེར་ཤེས་ཀྱི་རེད། རྣམ་རིག་ཙམ་དུ་གསུངས་པའི་དགོས་པ་བཤད་ཟེར་ན། རྣམ་རིག་ཙམ་ཟེར་ན་སྣང་བ་ཐམས་ཅད་སེམས་ཡིན་ཅེས་སངས་རྒྱས་ཀྱིས་གསུངས་པའི་དགོས་པ་བཤད་པ། སྒྲུབ་བྱེད་ལུང་བཞིན་ཟེར་ན། སྣང་བ་སེམས་ཡིན་པར་ཁས་ལེན་པའི། ད་སྒྲུབ་བྱེད་ཟེར་ན་སྣང་བ་སེམས་ཡིན་པར་སྒྲུབ་པའི་སྒྲུབ་བྱེད། ཨ་ནི་ལང་ཀར་གཤེགས་པ་ལ་སོགས་མདོ། ལུང་བཞིན་ཟེར་ན་སྒྲུབ་བྱེད་གཞན་ཟེར། སེམས་ཙམ་པ་ཁྱེད་རང་གིས་སྣང་བ་ཐམས་ཅད་སེམས་ཡིན་པའི་སྒྲུབ་བྱེད། ལུང་བཞིན་ཟེར་མདོ། ལང་ཀར་གཤེགས་པ་ལ་སོགས་པ་དྲངས་པ་དེ་ཚོ་ཡང་དྲང་དོན་གྱི་མདོ་རེད་མ་གཏོགས་ངེས་དོན་གྱི་མདོ་མ་རེད་ཟེར་ཤེས་དགོས་རེད། དཔེར་ན་ཁོ་ཚོ་དང་པོ། མདོ་སྡེ་ས་བཅུ་པ་ནང་ལ་དེ་ནི་སྣང་བ་ཐམས་ཅད་སེམས་ཡིན་ཟེར་བཤད་པ་རེད། སྒྲུབ་བྱེད་དེ། ད་དུང་ལང་ཀར་གཤེགས་པ་དེ་ཚོ་འཁྱེར་དགོས་རེད། བྱས་ཙང་སྒྲུབ་བྱེད་ལུང་བཞིན་ཟེར་ན་ད་སྣང་བ་སེམས་ཡིན་པའི་སྒྲུབ་བྱེད་ཀྱི། སྒྲུབ་བྱེད་ལུང་བཞིན་ཟེར་སྣང་བ་ཁྱེད་རང་གི་སྣང་བ་སེམས་ཡིན་པར་སྒྲུབ་པའི་མདོ་གཞན། དཔེར་ན་ལང་ཀར་གཤེགས་པ་ལ་སོགས་པ་དེ་ཚོ་ཡང་དྲང་དོན་གྱི་མདོ་ཉིད་དུ་བསྟན་པ་ཟེར་བ་རེད། ས་བཅད་གསུམ་བྱས། ད་དང་པོ་རྣམ་རིག་ཙམ་ལ་རིགས་པའི་གནོད་བྱེད་བརྗོད་པ་ལ་རྩ་བའི་ས་བཅད་གསུམ་སྟེ་ཟེར་བ་རེད། བདེན་པ་གཉིས་ལས་ཉམས་པར་བསྟན་ཟེར་ན། སྣང་བ་སེམས་ཡིན་པར་ཁས་བླངས་ན། བདེན་གཉིས་ཀྱི་རིམ་པ་འཁྲུག་གི་རེད་ཟེར། བདེན་པ་གཉིས་ཀྱི་རིམ་པ་དེ་འཁྲུག་འགྲོ་གི་རེད་ཟེར་བ་རེད། བདེན་གཉིས་ཉམས་པའི་ཉེས་དམིགས་བརྗོད། བདེན་པ་གཉིས་ཀྱི་རིམ་པ་འཁྲུག་སོང་ན་སྐྱོན་ཡོད་རེད་ཞེས་པ་རེད། ཨ་ནི་ཀུན་རྫོབ་ཉིད་ལ་མཚུངས་པ་སྤངས་པའོ་ཟེར་ན། ཁྱེད་རང་གིས་ཀུན་གཞི་ཁས་བླངས་པ་ནང་བཞིན་ང་ཚོས་ཀུན་རྫོབ་ཁས་བླངས་ཡོད་མ་རེད་ཟེར་བ་རེད། བྱས་ཙང་ང་ཚོས་ཁས་ལེན་པའི་ཀུན་རྫོབ་དང་ཁྱེད་རང་གིས་ཁས་ལེན་པའི་གཞན་དབང་གཉིས་རྩ་ནས་འདྲ་གི་མ་རེད་ཟེར། ཁྱེད་རང་གི་ཀུན་གཞི་གཉིས་འདྲ་གི་མ་རེད་ཟེར་བཤད་རྒྱུ་ཡིན་པ་ལ་ཀུན་རྫོབ་ཉིད་ལ་མཚུངས་པ་སྤངས་པ་ཟེར་བ་རེད། ད་དང་པོ་དེ་ལ་བདེན་པ་གཉིས་ལས་ཉམས་པར་བསྟན་པ་ལ་རྩ་བའི་ས་བཅད་གསུམ། ཤེས་བྱ་མེད་པའི་རྣམ་རིག་ཙམ་དུ་སྒྲུབ་པ་དགག་ཟེར་ན། ཤེས་བྱ་མེད་པའི་རྣམ་རིག་ཙམ་དུ་སྒྲུབ་པ་དགག་སྟེ། སྣང་བ་སེམས་ཡིན། སྣང་བ་སེམས་ཡིན་པ་དགག་པ་རེད། སྣང་བ་ཐམས་ཅད་སེམས་ཡིན་པ་དགག་པ་བྱས། གཉིས་ཀྱིས་སྟོང་པའི་གཞན་དབང་རྫས་སུ་གྲུབ་པ་དགག་པ་སྟེ། ཀུན་གཞི་བདེན་གྲུབ་ཡིན་པ་བཀག་པ་རེད། གཉིས་ཀྱིས་སྟོང་པའི་གཞན་དབང་རྫས་སུ་གྲུབ་པ་དགག་ཟེར་ན། ཨ་ནི་ཀུན་གཞིའི་རྣམ་ཤེས་བདེན་གྲུབ་ཡིན་ཟེར་དམ་བཅའ་དེ་བཀག་པ་རེད། དངོས་པོ་རྟག་པར་ཡོད་པའི་རྒྱུ་རུ་གྲུབ་པ་དགག་སྟེ། ཀུན་གཞི་དེ་ཡུལ་ཡུལ་ཅན་ཐ་དད་པའི་སྣང་བ་ཐམས་ཅད་འབྱུང་ས་ཡིན་ཞེས་པའི་དམ་བཅའ་དེ་བཀག་པ་རེད། དེ་འདྲས་གསུམ་ཡོད་ཟེར་བ་རེད། ད་དེ་ན་ནི་དང་པོ། ཤེས་བྱ་མེད་པའི་རྣམ་རིག་ཙམ་དུ་སྒྲུབ་པ་དགག་པ་ལ་གཉིས་ཏེ། རྒྱས་པར་བཤད། དོན་བསྡུ་བ་གཉིས། ད་རྒྱས་བཤད། ཨ་ནི་དེ་རྒྱས་པོ་ཐོག་ནས་རྒྱས་པོ་བྱས་ནས་བཤད། དེ་ནི་ཐ་མར་དོན་བསྡུ་བ་གཉིས་ཡོད་ཟེར་བ་རེད། ད་དང་པོ་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་བཞི། ཡིད་ཤེས་འཁྲུལ་པའི་དཔེ་མི་འགྲུབ་ཟེར་ན། རྨི་ལམ་ཡིད་ཤེས་འཁྲུལ་པའི་དཔེ་དང་རྨི་ལམ་གྱི་ཤེས་པར། རྨི་ལམ་གྱི་ཤེས་པ་གིས་སྣང་བ་སེམས་ཡིན་པར་སྒྲུབ་ཐུབ་ཀྱི་མ་རེད་ཟེར་བཤད་དགོས་རེད། ཡིད་ཤེས་འཁྲུལ་པའི་དཔེ་མི་འགྲུབ་ཟེར་ན། ཡིད་ཤེས་འཁྲུལ་པ་དེ་རྨི་ལམ་གྱི་ཤེས་པ་རེད། རྨི་ལམ་གྱི་ཤེས་པ། རྨི་ལམ་གྱི་ཤེས་པ་དཔེ་ལ་བཞག་པའི་སྒོ་ནས་སྣང་བ་སེམས་ཡིན་པར་སྒྲུབ་ཐུབ་ཀྱི་མ་རེད་ཟེར་བཤད་རྒྱུ་ཡིན་པ་ལ་ཡིད་ཤེས་འཁྲུལ་པའི་དཔེ་མི་འགྲུབ་ཟེར་བ་རེད། དབང་ཤེས་འཁྲུལ་པའི་དཔེ་མི་འགྲུབ་ཟེར་དུས། སྐྲ་ཤད་མཐོང་བའི་མིག་ཤེས་དཔེ་ལ་བཞག་ནས་སྣང་བ་སེམས་ཡིན་པར་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། དབང་ཤེས་འཁྲུལ་པའི་དཔེ་མི་འགྲུབ་ཟེར་དུས་དབང་ཤེས་འཁྲུལ་པ་དཔེར་ན། སྐྲ་ཤད་མཐོང་བའི་མིག་ཤེས་དཔེ་ལ་ཁྱེར་ནས་སྣང་བ་སེམས་ཡིན་པར་སྒྲུབ་མི་ཐུབ་ཟེར་བ་རེད། སྒོམ་བྱུང་འཁྲུལ་པའི་དཔེ་མི་འགྲུབ་ཟེར་ན། ཀེང་རུས་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བར་མཐོང་བའི་མིག་ཤེས་ཀྱིས་སྣང་བ་ཐམས་ཅད་སེམས་ཡིན་པར་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། མཐོང་སྣང་འཁྲུལ་པའི་དཔེ་མི་འགྲུབ་ཟེར། མཐོང་སྣང་འཁྲུལ་པ་ཟེར་འདི་རེད། དེ་ནི་མིག་གིས་ཆུ་མཐོང་ས་ལ་ཡི་དྭགས་ཀྱི་རྣག་དང་ཁྲག་གིས་གང་བ་མཐོང་བའི་མིག་ཤེས་ཁྱེར་འོང་ནས་ཡི་དྭགས་ཀྱི་མིག་ཤེས་ཀྱི་དཔེའི་ཐོག་ནས་སྣང་བ་ཐམས་ཅད་སེམས་ཡིན་པར་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ད་ས་བཅད་བཞི་བྱུང་བ་རེད་བ། ཡིད་ཤེས་འཁྲུལ་པའི་དཔེས་སྣང་བ་སེམས་སུ་མི་འགྲུབ། དབང་ཤེས་འཁྲུལ་པའི་དཔེས་སྣང་བ་སེམས་སུ་མི་འགྲུབ། སྒོམ་བྱུང་འཁྲུལ་པའི་དཔེས་སྣང་བ་སེམས་སུ་མི་འགྲུབ། མཐོང་སྣང་འཁྲུལ་པའི་དཔེས་སྣང་བ་སེམས་སུ་མི་འགྲུབ་ཟེར་བ་རེད། ད་བཞི་ཕྱིན་པ་རེད། ད་དང་པོ་དེ་ནས་དབང་ཤེས་འཁྲུལ་པའི་དཔེས་སྣང་བ་སེམས་ཡིན་པར་མི་འགྲུབ་པར་བཤད་པ་ལ། དམ་བཅའ་དགག་དམ་བཅའ་དེ་འདི་རེད། སྣང་བ་ཐམས་ཅད་སེམས་ཡིན་ཟེར་བའི་དམ་བཅའ་དགག་དེ་ནས་སྒྲུབ་བྱེད་དགག་སྣང་བ་ཐམས་ཅད་སེམས་ཡིན་པའི་སྒྲུབ་བྱེད་དགག་པ་དང་། ད་སྒྲུབ་བྱེད་རྨི་ལམ་གྱི་ཤེས་པ་དེ་དགག་པ་དང་གཉིས་ཡོད་ཟེར། སྒྲུབ་བྱེད་དགག་པ་གཉིས། ད་དང་པོ་དམ་བཅའ་དགག་པ་རེད། ཕྱི་རོལ་མེད་སེམས་དཔེ་ནི་གང་དུ་ཡོད་ཟེར་ན། དྲི་བ་རེད། དབུ་མ་པས་སེམས་ཙམ་པར་དྲིས་ཡོད་རེད། འདི་ཕར་ཚུར་དཔེ་ཆ་ང་ཚོ་དབུ་མ་འཇུག་པ་སྦྱང་སྟངས་དེ། ཨ་ནི་འགྲེལ་པ་ཐོག་ལ་མ་ཡིན་པ་སྤྱིར་བཏང་ནས་མིའི་གི་ཕར་ཚུར་སྐད་ཆ་བཤད་པ་ནང་བཞིན་བྱས་སྦྱང་ཤེས་ན་ལས་སླ་པོ་ཡོད་རེད། འདི་ཚོ་ཡང་དེ་འདྲ་རང་རེད། ཕྱི་རོལ་མེད་སེམས་དཔེ་ནི་གང་དུ་ཡོད་ཟེར། ད་དབུ་མ་པ་གིས་སེམས་ཙམ་པར་སྐད་ཆ་དྲིས་ཡོད་རེད། སྣང་བ་སེམས་མེད་པའི་དཔེ་ག་རེ་ཡོད་ཟེར་བ་རེད། ཕྱི་རོལ་མེད་སེམས་དཔེ་ནི་གང་དུ་ཡོད་ཟེར་ན། ཁྱེད་རང་ད་དེ་དྲི་མཁན་དེ་དབུ་མ་པ་རེད། དྲི་ས་དེ་སེམས་ཙམ་པ་རེད། བྱས་ཙང་ཕྱི་རོལ་མེད་སེམས་དཔེ་ནི་གང་དུ་ཡོད་དེ། ཁྱེད་རང་གིས་དང་པོ་སྣང་བ་སེམས་མིན་པའི་དཔེ་ག་རེ་བཞག་གི་ཡིན་པ་ཟེར་དྲིས་པ་རེད། དེ་དབུ་མ་པས་དྲིས་རེད། དེ་ནི་སེམས་ཙམ་པས་ལན་རེད། རྨི་ལམ་ཇི་བཞིན་ཞེ་ན་སྟེ། འོ་དེ་དཔེ་རྨི་ལམ་གྱི་ཤེས་པ་བཞག་གི་ཡིན་ཟེར་བ་རེད། ད་རྨི་ལམ་ཇི་བཞིན་ཞེ་ན། ད་སེམས་ཙམ་དབུ་མ་པ་ལན་སྤྲད་པ་རེད། རྨི་ལམ་ཇི་བཞིན་ཞེ་ན་དཔེ་རྨི་ལམ་གྱི་ཤེས་པ་དེ་བཞག་གི་ཡིན་ཟེར་བ་རེད། ད་དེ་ནས་དབུ་མ་པའི་ལན་ལ་དེ་བསམ་བྱ། དེ་དབུ་མ་པའི་ལ་དེ་བསམ་བྱ། འོ་ད་དཔེ་དེ་ང་ཚོ་ལ་སྒྲུབ་ཁག་པོ་རེད་ཤག་ཟེར། དེ་བསམ་བྱ་སྟེ། ཁྱོད་རང་གི་དཔེ་དེ་ང་ཚོ་ལ་སྒྲུབ་ཁག་པོ་རེད་འདུག་ཟེར་བ་རེད། དེ་ང་ཚོ་ལ་སྒྲུབ་ཁག་པོ་རེད་འདུག་ཟེར་བ་རེད། དེ་ནས་ག་རེ་རེད་ཟེར། སྒྲུབ་ཁག་པོའི་རྒྱུ་མཚན་ག་རེ་རེད་ཟེར་ན། གང་ཚེ་ང་ལ་རྨི་ལམ་ན་ཡང་སེམས་ཡོད་མིན་ཟེར་ན། གང་ཚེ་ང་ལ་ཟེར། དུས་གང་གི་ཚེ་དབུ་མ་པ་ང་ལ་རྨི་ལམ་གྱི་ནང་། ད་རྨི་ལམ་གྱི་ནང་དུ་ཨ་ནི་ཡུལ་རྩ་བ་ནས་མེད་པར་སེམས་གཅིག་པུ་ཡོད་མཁན་ཅིག་རྩ་བ་རང་ནས་སྒྲུབ་ཐུབ་ཀྱི་མི་འདུག་ཟེར་བ་རེད། དེའི་ཚེ་རྒྱུ་མཚན་དེའི་ཕྱིར་ན་ཁྱོད་ཀྱི་དཔེ་ཡོད་མིན་ཟེར། ཁྱོད་རང་གིས་བཞག་པའི་དཔེ་དེ་ང་ལ་སྒྲུབ་ཐུབ་ས་མ་རེད་ཟེར་བ་རེད། ད་འདི་རེད་བ། ད་འདི་དམ་བཅའ་དགག་པ་རེད། དམ་བཅའ་འདི། ཕྱི་རོལ་མེད་སེམས་དཔེ་ནི་གང་དུ་ཡོད་ཟེར། དང་པོ་སྐད་ཆ་དྲིས་རེད་བ། ཕྱི་རོལ་མེད་སེམས་དཔེ་ནི་གང་དུ་ཡོད་ཟེར་དུས། སྣང་བ་ཐམས་ཅད་སེམས་ཡིན་པའི་དཔེ་ག་རེ་བཞག་གི་ཡིན་པ་ཟེར་དྲིས་པ་རེད། ཨ་ནི་སེམས་ཙམ་པའི་ལན་ནི་རྨི་ལམ་ཇི་བཞིན། དེ་ལས་སླ་པོ་རེད། རྨི་ལམ་གྱི་ཤེས་པ་དེ་བཞག་བཞག་གི་ཡིན་ཟེར་བ་རེད། ཨ་ནི་དབུ་མ་པའི་ལན་རེད། དེ་བསམ་བྱ། དེ་དབུ་མ་པའི་ལན་དྲིས་པ་རེད། ད་འདི་དབུ་མ་པ་ང་ཚོ་ལ་སྒྲུབ་ཁག་པོ་རེད་ཤག་ཟེར་བ་རེད། སྒྲུབ་ཁག་པོའི་རྒྱུ་མཚན་དབུ་མ་པས་བཤད་པ་རེད། གང་ཚེ་ང་ལ་རྨི་ལམ་ན་ཡང་ཟེར། དུས་གང་གི་ཚེ་དབུ་མ་པ་ང་ལ་རྨི་ལམ་གྱི་སྐབས་སུ། དེ་ནི་ཡུལ་གཟུགས་བདེན་པར་གྲུབ་པ་མེད་པ་བཞིན་དུ་སེམས་བདེན་པར་གྲུབ་པ་ཅི་ཡང་ཡོད་མ་རེད་ཟེར་བ། དེའི་ཚེ་རྒྱུ་མཚན་དེའི་ཕྱིར་ན་ཁྱོད་ཀྱི་དཔེ་ཡོད་མིན། ད་སེམས་ཙམ་པ་ཁྱོད་ཀྱི་དཔེ་དེ་དབུ་མ་པ་ང་ལ་འགྲོ་ས་མ་རེད་ཟེར་བ་རེད། དེ་དམ་བཅའ་བཀག་པ་རེད་བ། ད་ རྨི་ལམ་ཇི་བཞིན་ཞེ་ན། དེ་བསམ་བྱ་ཟེར་ན་དབུ་མ་པ་གིས་ལབ་རེད། འདི་ཁྱེད་རང་གིས་བཞག་པའི་དཔེ་དེ་ང་ལ་སྒྲུབ་ཁག་པོ་རེད་འདུག་ཟེར་བ་རེད། སྒྲུབ་ཁག་པའི་རྒྱུ་མཚན་ག་རེ་ཟེར་ན། དུས་གང་གི་ཚེ་དབུ་མ་པ་ང་ལ་རྨི་ལམ་གྱི་སྐབས་སུ་ཡུལ་གཟུགས་བདེན་པར་གྲུབ་པ་མེད་པ་བཞིན་དུ། ཨ་ནི་ཡུལ་ཅན་སེམས་ཡང་བདེན་པར་གྲུབ་པ་ཡོད་མ་རེད་ཟེར་བ་རེད། དེ་མེད་ཙང་དེའི་ཕྱིར་དེས་ན་རྒྱུ་མཚན་དེའི་ཕྱིར་ན་ཁྱོད་ཀྱི་དཔེ་ཡོད་མིན། ཁྱོད་རང་གི་སྣང་བ་སེམས་གྲུབ་པའི་དཔེ་དེ་ང་ཚོ་ལ་དེ་ནི་འགྲིག་ས་མ་རེད་ཟེར་བ་རེད། ད་དེ་ནི་ཁོ་གི་ལན་ཞེས་པ་ལན་ས་བཅད་གཉིས་པ་དེ་རེད་བ། ད་ས་བཅད་གཉིས་པ་དེ་ད་དམ་བཅའ་བཀག་ད་གཉིས་པ་སྒྲུབ་བྱེད་བཀག་པ་རེད། གཉིས་པ་སྒྲུབ་བྱེད་བཀག་པ་ལ་དྲན་པའི་རྟགས་ཀྱིས་སྒྲུབ་པ་དགག་ད་དང་པོ་རྨི་ལམ་གྱི་དེ་སྒྲུབ་ཡས་འདི་རེད། ད་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན། དེ་ནས་ཡུལ་མེད་པ། ཡུལ་ཅན་རྨི་ལམ་གྱི་ཤེས་པ་ཅིག་སྒྲུབ་དགོས་ཀྱི་ཡོད་རེད། ད་ཁོས་སྒྲུབ་དགོས་རེད་བ། ད་དབུ་མ་པས་ཀྱི་ཁྱོད་རང་གི་དཔེ་དེ་དོན་དག་འདི་བཤད་ད་དེ་དེ། ཁྱོད་རང་གི་སྣང་བ་སེམས་ཀྱི་དཔེ་དེ་འགྲིག་ས་མ་རེད། ག་རེ་ཟེར་ན་རྨི་ལམ་ལ་སེམས་ཁོ་རང་ཡོད་མ་རེད་ཞེས་བཤད། དོན་དག་འདི་རེད། ད་ལྟ་ང་ཚོ་བཤད་དེ། དེ་བཤད་རེད་བ། ཕྱི་རོལ་མེད་སེམས་དཔེ་ནི་གང་དུ་ཡོད་ཟེར་དུས། ད་ལྟ་དེ་སྣང་བ་ཐམས་ཅད་སེམས་མིན་པའི་དཔེ་ག་རེ་ཡོད་ཟེར་བ་རེད། རྨི་ལམ་ཇི་བཞིན་ཞེ་ན། ད་དེ་རྨི་ལམ་གྱི་ཤེས་པ་དེ་ཡིན་ཟེར་ལབ་པ་རེད། དེ་ནི་དེ་བསམ་བྱ་དེ་དབུ་མ་པ་གིས་དེ་ང་ཚོ་ལ་སྒྲུབ་ཁག་པོ་ཅིག་རེད་ཤག་ཟེར་བ་རེད། ག་རེ་ཟེར་དུས་གང་ཚེ་ང་ལ་རྨི་ལམ་ན་ཡང་སེམས་ཡོད་མིན་ཟེར་ན། དབུ་མ་པ་ང་ཚོའི་ལུགས་སྲོལ་ལ་རྨི་ལམ་གྱི་སྐབས་སུ་སེམས་ཡང་བདེན་པར་གྲུབ་པ་ཅིག་ཡོད་མ་རེད་ཟེར་བ་རེད། དེ་ཚེ་ཁྱོད་ཀྱི་རྒྱུ་མཚན་དེའི་ཕྱིར་ན་ཁྱོད་ཀྱི་དཔེ་དེ་ང་ཚོ་ལ་འགྲོ་ས་མ་རེད་ཟེར་བ་རེད། ད་ཁོས་རྨི་ལམ་གྱི་སྐབས་སུ་སེམས་བདེན་པར་གྲུབ་པ་ཅིག་ཡོད་པར་སྒྲུབ་དགོས་རེད་བ། ད་འདིར་དེ་འདྲ་ཅིག་ལས་དང་པོ་དེ་ང་རང་ཚོ་ཁོས་འདི་ལབ་པ་རེད། ད་སྣང་བ་ཐམས་ཅད་སེམས་མིན་པའི་དཔེ་ག་རེ་བཞག་གི་ཡིན་པ་ལབ་དུས། རྨི་ལམ་གྱི་ཤེས་པ་བཞག་གི་ཡིན་ཟེར་བ་རེད། དེ་དབུ་མ་པས་ལབ་པ་རེད། དེ་ང་ཚོ་ལ་སྒྲུབ་ཁག་པོ་རེད་ཤག་ཟེར་བ་རེད། ག་རེ་ཟེར་ན་ང་ཚོས་རྨི་ལམ་གྱི་སྐབས་སུ་སེམས་བདེན་པར་གྲུབ་པ་ཅིག་ཁས་ལེན་གྱི་མ་རེད་ཟེར་བ་རེད། དེ་ནི་ཁྱོད་ཀྱི་དཔེ་དེ་ང་ཚོ་ལ་བཞག་ན་ཅི་ཕན་གྱི་རེད་ཟེར་བ་རེད། དེ་ལབ་ཚར། ད་དེ་ནི་ཁོ་གིས་རྨི་ལམ་གྱི་སྐབས་སུ་སེམས་བདེན་པར་གྲུབ་པ་ཡོད་པར་སྒྲུབ་དགོས་ཀྱི་ཡོད། ཁོས་དེ་སྒྲུབ་ཀྱི་རེད། ཨ་ནི་དྲན་པའི་རྟགས་ཀྱིས་སྒྲུབ་ཟེར། དྲན་པའི་རྟགས་ཀྱིས་རྨི་ལམ་གྱི་ཤེས་པ། རྨི་ལམ་དུ་ཤེས་པ་བདེན་པར། རྨི་ལམ་གྱི་ཤེས་པ་བདེན་པར་གྲུབ་པ་ཅིག་སྒྲུབ་པ་དགག་པ་རེད། ད་ཁོས་ཀྱི་དྲན་པའི། ཁོས་ཀྱི་རྨི་ལམ་གྱི་སྐབས་སུ་སེམས་བདེན་པར་གྲུབ་པ་ཅིག་ལོས་ཡོད། ངས་གླང་ཆེན་མཐོང་སོང་བསམ་པ་དྲན་ཡ་འདུག་ཨང་ཟེར་དགོས་རེད། འདི་ལབ་ཡོད་རེད། ད་དྲན་པ་དེ་ཁོས་རྨི་ལམ་གྱི་སྐབས་སུ་སེམས་བདེན་པར་གྲུབ་པ་ཡོད་པའི་སྒྲུབ་བྱེད་རེད། འདི་བཀག་གི་ཡོད་རེད། ད་དྲན་པའི་རྟགས་ཀྱིས་ཟེར། ད་ཁོས་སྒྲུབ་བྱེད་འདི་རེད། ད་དབུ་མ་པས་ཟེར་དུས། དེ་ནས་རྨི་ལམ་གྱི་སྐབས་སུ་སེམས་བདེན་པར་གྲུབ་པ་ཁོ་རང་ཡོད་མ་རེད་ཞེས་པ་རེད། དེ་ནི་ཁོས་སེམས་ཙམ་པ་ལྟར་དུ་རྨི་ལམ་གྱི་སྐབས་སུ་སེམས་བདེན་པར་གྲུབ་པ་ལོས་ཡོད། ངས་གླང་ཆེན་མཐོང་སོང་ཟེར་ནས་དྲན་གྱི་འདུག་ཨ། འདི་རྨི་ལམ་གྱི་སེམས་བདེན་པར་གྲུབ་པའི་རྟགས་རེད་ཟེར་བ་རེད། ད་འདི་བཀག་གི་ཡོད་རེད་བ། དྲན་པའི་རྟགས་ཀྱིས། རྨི་ལམ་གྱི་གླང་ཆེན་མཐོང་བའི་སེམས་དྲན་པའི་རྟགས་ཀྱིས། རྨི་ལམ་གྱི་སྐབས་སུ་སེམས་བདེན་པར་གྲུབ་པ་ཡོད་ཅེས་སྒྲུབ་པ་དགག་པ། རྨི་ལམ་ཉིད་ཀྱིས་སྒྲུབ་པ་དགག་པ་ཟེར། རྨི་ལམ་གྱི་ཤེས་པ་ད་ག་རང་གི་ཐོག་ནས་རྨི་ལམ་གྱི་ཤེས་པ། རྨི་ལམ་གྱི་སྐབས་སུ་ཤེས་པ་བདེན་པར་གྲུབ་པ་ཡོད་ཅེས་དགག་པ་གཉིས་ཡོད་ཟེར་བ་རེད། དེ་ནི་དང་པོ་རེད། གང་ཚེ་ང་ལ། ད་ཁོས་དེ་ཟེར་འདུག་བ། དེ་ནི་ག་སོ་རེད། གང་ཚེ་ང་ལ། གང་ཚེ། གལ་ཏེ་སད་ཚེ་རྨི་ལམ་དྲན་ལས་ཡིད། ཡོད་ན་ཕྱི་རོལ་ཡང་དེ་བཞིན་འགྱུར། ཇི་ལྟར་ཁྱོད་ཀྱིས་ངས་མཐོང་སྙམ་དྲན་པ། དེ་འདྲ་ཕྱི་རོལ་ལའང་ཡོད་པ་ཡིན་ཟེར་བ་རེད། ད་འདི་ཁོ་གིས་འདི་ལབ་འདུག་བ། སེམས་ཙམ་པས་ལབ་ཀྱི་ཡོད་རེད། རྨི་ལམ་གྱི་སྐབས་སུ་སེམས་བདེན་པར་གྲུབ་པ་ཅིག་ལོས་ཡོད་ཟེར་བ་རེད། ག་རེ་ཟེར་ན། དེ་ནས་གླང་ཆེན། རྨི་ལམ་གྱི་གླང་ཆེན་མཐོང་བའི་སེམས་དྲན་གྱི་འདུག་བ་ཟེར་བ་རེད། གལ་ཏེ་རེད། གལ་ཏེ། ད་གལ་ཏེ་སད་ཚེ་དྲན་ལས་ཡིད་ཡོད་ན་ཟེར་བ་དེ་སེམས་ཙམ་པའི་འདོད་པ་རེད། གལ་ཏེ་སད་ཚེ་རྨི་ལམ་དྲན་ལས་ཡིད་ཡོད་ན་སྟེ། ད་གཉིད་སད་པའི་སྐབས་སུ་རྨི་ལམ་གྱི་དེ་ནས་གླང་ཆེན་མཐོང་མཁན་གྱི་སེམས་དྲན་གྱི་ཡོད་རེད་ཟེར། དྲན་གྱི་ཡོད་པའི་རྒྱུ་མཚན་ད་ག་རང་གིས་ཡིད་ཡོད་ཟེར་ན། རྨི་ལམ་གྱི་སྐབས་སུ་སེམས་བདེན་པར་གྲུབ་པ་ཡོད་པ་སྒྲུབ་པ་ཡིན་ཞེས་ཟེར་ན་ཟེར་བ་རེད། ད་དེ་སེམས་ཙམ་པ་རེད་བ། གལ་ཏེ་སད་ཚེ་རྨི་ལམ་ དྲན་ལས་ཡིད་ཡོད་ན་བར་དུ་སེམས་ཙམ་པའི་འདོད་པ་རེད། སེམས་ཙམ་པས་ལབ་ཀྱི་ཡོད་རེད། ང་ཚོ་གཉིད་སད་པའི་སྐབས་སུ། ཁ་སང་དགོང་དག་རྨི་ལམ་གྱི་ནང་དུ་གླང་ཆེན་མཐོང་བའི་སེམས་དེ་ང་ཚོས་ད་ལྟ་དྲན་གྱི་ཡོད་རེད་སོ། དྲན་རྒྱུ་ཡོད་པ་དེའི་རྟགས་ལ་བརྟེན་ནས་ཡིད་ཡོད་ན་རྨི་ལམ་གྱི་སྐབས་སུ་སེམས་བདེན་པར་གྲུབ་པ་ཅིག་ཡོད་ཟེར་བྱུང་ན་ཟེར་བ་རེད། དེ་ནི་ཏག་ཏག་རེད། དེ་ནི་ཡིན་ན། ཁྱོད་རང་གི་དམ་བཅའ་དེ་ལུག་འགྲོ་ས་རེད། འོ་ན་ཕྱི་རོལ་ཡུལ་ཡང་དེ་བཞིན་འགྱུར་ཟེར། འོ་ན་རྨི་ལམ་གྱི་སྐབས་སུ་ཕྱི་རོལ་ཡུལ་གླང་ཆེན་ཡི་ཡོད་པ་ཆགས་འགྲོ་ས་རེད་ཟེར་བ་རེད། ཕྱི་རོལ་ཡུལ་ཡང་དེ་བཞིན་འགྱུར་ཏེ། འོ་ན་རྨི་ལམ་གྱི་སྐབས་སུ་ཕྱི་རོལ་གྱི་ཡུལ་གླང་ཆེན་ཡོད་པ་ཡང་ཆགས་འགྲོ་ས་རེད་ཟེར་བ་རེད། ཇི་ལྟར་ག་འདྲ་ཅིག་ཆགས་ཀྱི་རེད་ཟེར་ན། ད་ཆགས་སྡང་ཞེས་ཆགས། ཇི་ལྟར་ཁྱོད་ཀྱིས་ངེས་མཐོང་མཉམ་དྲན་པ། ཇི་ལྟར་ཁྱོད་ཀྱིས་ཟེར། ཇི་ལྟར་དེ། ཇི་ལྟར་ག་འདྲ་ཅིག་ཆགས་པ་རེད་ཟེར། དཔེར་ན། སེམས་ཙམ་པ་ཁྱོད་ཀྱིས་ངས་གླང་ཆེན་མཐོང་སོང་སོ་སྙམ་དུ་དྲན་གྱི་ཡོད་རེད། དྲན་པ་དེ་འདྲ་ཕྱི་རོལ་ཡུལ་ཡང་རྨི་ལམ་གྱི་སྐབས་སུ་གླང་ཆེན་ཡང་མཐོང་སོང་ཟེར་དེ་ཡང་དྲན་གྱི་ཡོད་རེད་ཟེར་བ་རེད། ད་ཡིན་དུས། གླང་ཆེན་མཐོང་འདུག་ཟེར་དྲན་གྱི་ཡོད་པའི་རྒྱུ་མཚན་གྱིས་དེ་ནི་རྨི་ལམ་གྱི་སྐབས་སུ་ཡུལ་གླང་ཆེན་ཆགས། དེ་ཆགས་འགྲོ་གི་རེད་ཟེར་གྱི་རེད། ད་དེར་གལ་ཏེ་སད་ཚེ་རྨི་ལམ་དྲན་ལས་ཡིད་ཡོད་ན་བར་དུ་སེམས་ཙམ་པའི་འདོད་པ་བྱས། དེ་ནས་ཕྱི་རོལ་ཡུལ་ཡང་དེ་བཞིན་འགྱུར། ཇི་ལྟར་ཁྱོད་ཀྱིས་ངེས་མཐོང་མཉམ་དྲན་པ། དེ་འདྲའི་ཕྱི་རོལ་ལ་ཡང་ཡོད་པ་ཡིན་ཟེར་ན་དབུ་མ་པས་ཕར་ལ་ལབ་ཀྱི་རེད། ད་ཁོས་དང་པོ། གལ་ཏེ་སད་ཚེ་རྨི་ལམ་དྲན་ལས་ཡིད་ཡོད་ན་སྟེ་ཟེར་བ་རེད། ད་དེ་དྲན་པའི། དྲན་རྒྱུ་དྲན་པའི་རྟགས་ལ་བརྟེན་ནས་རྨི་ལམ་གྱི་སྐབས་སུ་སེམས་བདེན་གྲུབ་ཅིག་ཡོད་པར་སྒྲུབ་ཀྱི་ཡོད་རེད། འདི་ཤེས་ཀྱི་འདུག་དེ་གལ་ཏེ་གཉིད་སད་པའི་སྐབས་སུ། དེ་ནས་རྨི་ལམ་གྱི་ཤེས་པ། གླང་ཆེན་མཐོང་མཁན་གྱི་རྨི་ལམ་གྱི་ཤེས་པ་དྲན་གྱི་ཡོད་རེད། དེ་རྨི་ལམ་གྱི་ཤེས་པ་དྲན་གྱི་ཡོད་རེད། རྨི་ལམ་གྱི་ཤེས་པ་དྲན་པའི་རྟགས་ལས་ཡིད་ཡོད་ན། རྨི་ལམ་གྱི་སྐབས་སུ་སེམས་བདེན་པར་གྲུབ་པ་ཡོད་པར་ཁས་བླང་གི་ཡིན་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་དབུ་མ་པས་འོ་དེ་ནི་ཕྱི་རོལ་ཡུལ་ཡང་དེ་བཞིན་འགྱུར། འོ་ན་ཕྱི་རོལ་གྱི་ཡུལ་གླང་ཆེན་ཡང་རྨི་ལམ་གྱི་སྐབས་སུ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། ག་འདྲ་ཅིག་ཆགས། ཇི་ལྟར་ཆགས་སྟངས་ག་འདྲ་རེད་ཟེར་ན། ཁྱོད་ཀྱིས་ངས་རྨི་ལམ། ཁྱོད་ཀྱིས་ངས་རྨི་ལམ་གྱི་སྐབས་སུ་གླང་ཆེན་མཐོང་སོང་སྙམ་པའི་རྨི་ལམ་གྱི་ཤེས་པ་དྲན་པ་ནང་བཞིན། དྲན་པ་དེ་འདྲ་དྲན་པ་ནང་བཞིན། ཁ་སང་རྨི་ལམ་དུ་ཕྱི་རོལ་ཡུལ་གླང་ཆེན་ཡང་མཐོང་སོང་སྙམ་དུ་དྲན་གྱི་ཡོད་པ་རེད་ཟེར་བ་རེད། འོ་དེ་རེད། ད་དོན་དག་འདི་ག་རེ་ལབ་ཀྱི་ཡོད་རེད། སེམས་ཙམ་པས་ལབ་པ་རེད། དེ་ནས་རྨི་ལམ་གྱི་སྐབས་སུ་སེམས་བདེན་པར་གྲུབ་པ་ལོས་ཡོད་ཟེར་གྱི་རེད། གཉིད་སད་པའི་སྐབས་སུ་ཨ་ནི་རྨི་ལམ་མཐོང་བའི་ཤེས་པ་དེ་ད་ལྟ་དྲན་རྒྱུ་ཡོད་པའི་ཕྱིར་ཟེར་གྱི་རེད། ད་དེ་འདྲའི་ལབ་དབུ་མ་པས་ལབ། འོ་ན་གཅིག་པ་གཅིག་རྐྱང་རེད། འོ་ན་རྨི་ལམ་གྱི་སྐབས་སུ་ཕྱི་རོལ་ཡུལ་གླང་ཆེན་ཡང་ཡོད་པ་ཆགས་འགྲོ་ས་རེད། ང་ཚོས་གཉིད་སད་པའི་སྐབས་སུ་ངས་རྨི་ལམ་སུ་གླང་ཆེན་མཐོང་སོང་སྙམ་དུ་དྲན་རྒྱུ་ཡོད་པ་ཆགས་འགྲོ་རེད་ཟེར། གླང་ཆེན་ཡང་ཡུལ་གླང་ཆེན་ཡང་མཐོང་སོང་སྙམ་དུ་དྲན་རྒྱུ་ཡོད་རེད། དེ་ནི་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། འོ་འདི་བཤད་རོགས། ད་དེ་རེད། དེ་ནས་དེའི་རྗེས་ལ་ད་དེའི་རྗེས་ལ་དེ་ནས་དེ་རེད་བ། ག་སོ་རེད། དེ་ད་འདི་དེ་འདི་རེད། དེ་ནས་གཉིས་པ་རྨི་ལམ་ཉིད་ཀྱིས་གྲུབ་པ་དགག་པ་ལ་ཟེར། ད་གཉིས་པ་རྨི་ལམ་ཉིད་ཀྱིས་གྲུབ་པ་དགག་པ་ཟེར་ན། རྨི་ལམ་གྱི་ཤེས་པ་ད་ག་རང་གི་རྟགས་ཀྱིས་ཨ་ནི་རྨི་ལམ་གྱི་སྐབས་སུ་ཨ་ནི་སེམས་བདེན་གྲུབ་ཡོད་པར་སྒྲུབ་ཀྱི་ཡོད་རེད། ཁོ་གི་སེམས་ཙམ་པ་གི་སེམས། ད་ལྟ་གོང་དུ་སེམས་ཙམ་པ་གི་དྲན་པའི་རྟགས་ལ་བརྟེན་ནས་རྨི་ལམ་གྱི་སྐབས་སུ་སེམས་ཡོད་པར་སྒྲུབ་པ་རེད། དེ་མ་གྲུབ་རང་གྲུབ་རེད། ག་རེ་ཟེར་དབུ་མ་པས་ཀྱིས་ཁས་ལེན་གྱི་ཡོད་མ་རེད། ད་ལྟ་ས་བཅད་རྨི་ལམ་ཉིད་ཀྱིས་ཟེར་ན། རྨི་ལམ་གྱི་ཤེས་པ་ད་ག་རང་གི་རྟགས་ཀྱིས་ཨ་ནི་རྨི་ལམ་གྱི་སྐབས་སུ་ཤེས་པ་ཡོད་པར་སྒྲུབ་པ་དགག་པ་ལ་རྩ་བའི་ས་བཅད་གཉིས། ཨ་ནི་འདོད་པ་བརྗོད། དང་པོ་སེམས་ཙམ་པའི་ཁས་ལེན་དེ་བརྗོད། དེ་དགག་པ་གཉིས་ཡོད་པ་ལ་དང་པོ་འདོད་པ་བརྗོད་པ་ནི་ཟེར་བ་རེད། ད་དེ་གལ་ཏེ་གཉིད་ན་མིག་བློ་མི་སྲིད་པས་ཡོད་མིན། ཡིད་ཀྱི་ཤེས་པ་ཁོ་ན་ཡིས། དེས་ཕྱེ་བ་ཡི་ཕྱི་རོལ་ཉིད་དུ་བཞིན། རྨི་ལམ་ཇི་ལྟ་དེ་བཞིན་འདིར་འདོད་ན་སྟེ་ཟེར་བ་རེད། ད་ཁོས་འདི་ལབ་དགོས་རེད། དེ་ནས་གཉིད་ན་མིག་བློ་མི་སྲིད་པས་ཟེར་ན། གཉིད་ན་ཟེར་རྨི་ལམ་གྱི་སྐབས་སུ་གཟུགས་འཛིན་པའི་མིག་གི་རྣམ་ཤེས་རྩ་ནས་ཡོང་མི་སྲིད་པ་ཡིན་དུས། ཡུལ་གཟུགས་ཀྱང་རྨི་ལམ་གྱི་སྐབས་སུ་ཡོད་པ་མིན་ཟེར་བ་རེད། གལ་ཏེ་གཉིད་ན་མིག་བློ་མི་སྲིད་པས་ཡོད་མིན་ཟེར། སེམས་ཙམ་པས་ལབ་ཀྱི་ཡོད་རེད། གཉིད་ན་ཟེར་ན་རྨི་ལམ་གྱི་གཉིད་ན་སྟེ་རྨི་ལམ་གྱི་སྐབས་སུ་མིག་བློ་མི་སྲིད་པས་ཏེ། གཟུགས་འཛིན་པའི་མིག་གི་རྣམ་ཤེས་མི་སྲིད་པ་ཡིན་དུས་ཡུལ་གཟུགས་ཀྱང་ཡོང་ཡོད་མིན། ཡོང་མི་སྲིད་པ་རེད་ཟེར། འོ་ད་ཡོད་རྒྱུ་ག་རེ་ཡོད་རེད་ཟེར་ན་ཡིད་ཀྱི་རྣམ་ཤེས་ཁོ་ན་ཡོད་རེད་ཟེར། ད་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ནས་ཨ་ནི་དྲུག་པ་ཡིད་ཀྱི་རྣམ་ཤེས་ཁོ་ན་ཡོད་རེད་ཟེར། ཡིད་ཁོ་ན་ཡོད་རེད། ཨ་ནི་ཡིད་ཀྱི་རྣམ་ཤེས་ཅིག་ཡིད་ཀྱི་རྣམ་ཤེས་དེ་རྨི་ལམ་གྱི་སྐབས་སུ་ཡིད་ཀྱི་རྣམ་ཤེས་ཁོ་ན་ཡོད་རེད། འདི་གི་ཅིག་མཐོང་བསྡད་ཀྱི་ཡོད་རེད། མཐོང་ཡ་མཐོང་བསྡད་ཀྱི་ཡོད་རེད། མཐོང་བསྡད་པ་དེ་ཕྱི་རོལ་གྱི་ཡུལ་ཅིག་དང་རྩ་ནས་མ་རེད། དེའི་རྣམ་པ་ཕྱི་རོལ་ཉིད་དུ་བཞིན་ཟེར་ན་ཡིན་རྒྱུ། དེ་ནས་ཡིད་ཀྱི་རྣམ་ཤེས་ཁོ་རང་རང་ཡིན་པ་ལ་ཕྱི་རོལ་གླང་ཆེན་ལྟ་བུ་རེད་འདུག་སྙམ་དུ་བསམ་སོང་བ་རེད་ཟེར་བ་རེད། ད་བྱས་ཙང་རྨི་ལམ་གྱི་སྐབས་སུ་ཡུལ་མེད་པ་ལ་ཡུལ་ཅན་སེམས་ཀྱིས་བྱུང་བ་རེད། དཔེ་ཇི་ལྟ་བ་དེ་བཞིན་དུ་འདིར་འདོད་ན་ཟེར་ན་གཉིད་སད་པའི་སྐབས་སུ་ད་སྣང་བ་ཐམས་ཅད་སེམས་ཡིན་ཞེས་ཟེར་བཅུག་ན་ཟེར་བ་རེད། ད་ཡང་བསྐྱར་ཞུས་ན་འདི་ཁོའི་འདོད་པ་བརྗོད་པ་རེད། ད་འདི་རེད་བ་ག་སུ་རེད། ད་འདི་རྨི་ལམ་གྱི་སེམས་ཀྱིས་རྨི་ལམ་ཉིད་ཀྱི་སེམས་ཀྱིས་དེ་ནས་རྨི་ལམ་ཁོ་རང་རང་གི་སེམས་ཀྱི་རྟགས་སུ་བཀོད་ནས་རྨི་ལམ་གྱི་སྐབས་སུ་ད་སེམས་ཡིན་པར་སྒྲུབ། དེའི་ཐོག་ནས་སྣང་བ་ཐམས་ཅད་སེམས་ཡིན་པར་སྒྲུབ་ཀྱི་ཡོད་རེད། བྱས་ཙང་ད་ཁོས་དེ་གལ་ཏེ་འདི་སེམས་ཙམ་པའི་ཆ་ཚང་སེམས་ཙམ་པའི་འདོད་པ་རེད། གལ་ཏེ་གཉིད་ན་མིག་བློ་མི་སྲིད་པས་ཟེར་ན། གཉིད་ན་ཟེར་རྨི་ལམ་རེད། གལ་ཏེ་གཉིད་ན་མིག་བློ་མི་སྲིད་པས་ཏེ། རྨི་ལམ་གྱི་སྐབས་སུ་གཟུགས་འཛིན་པའི་མིག་གི་རྣམ་ཤེས་རྩ་བ་རང་ནས་ཡོང་མི་སྲིད་པ་ཡིན་དུས། ཡུལ་གཟུགས་ཀྱང་རྩ་བ་རང་ནས་ཡོད་པ་མིན་ཟེར་བ་རེད། དེ་ནང་བཞིན་དེ་ནས་སྒྲ་འཛིན་པའི་ཤེས་པ་མི་སྲིད་དུས་ཡུལ་སྒྲ་མི་སྲིད། དེ་ནས་དྲི་འཛིན་པའི་སྣ་ཤེས་མི་སྲིད་པ་ཡིན་དུས་དྲི་མི་སྲིད། རོ་འཛིན་པའི་ལྕེ་ཤེས་མི་སྲིད་པ་ཡིན་དུས་རོ་མི་སྲིད། དེ་ནས་རེག་བྱ་འཛིན་པའི་ལུས་ཤེས་ཡོང་མི་སྲིད་པ་ཡིན་དུས་དེ་ནས་རེག་བྱ་མི་སྲིད་པ་རེད། ད་ཡིན་ན་ཡང་ཡིད་ཀྱི་རྣམ་ཤེས་ཁོ་ན་ཡོད་ཟེར། དེ་ནས་རྨི་ལམ་གྱི་སྐབས་སུ་རྣམ་ཤེས་ཚོགས་ཀྱི་ནང་ནས་དྲུག་པ་ཡིད་ཀྱི་རྣམ་ཤེས་ཁོ་ན་ཡོད་རེད་ཟེར། གཅིག་པུ་ཡོད་རེད་ཟེར་བ་རེད། ད་རྨི་ལམ་སྐབས་སུ་དེ་འདྲའི་ཡིད་རྣམ་ཤེས་དེ་གིས་གཅིག་མཐོང་གི་ཡོད་རེད། རྨི་ལམ་སྐབས་མཐོང་གི་ཡོད་རེད། མཐོང་ཡ་དེ། དེའི་རྣམ་པ་ཕྱི་རོལ་ཉིད་དུ་བཞིན་ཟེར་ན། ཡིན་རྒྱུ་སེམས་རང་ཡིན་པ་ལ་ཕྱི་རོལ་ཡུལ་རེད་འདུག་སྙམ་དུ་སེམས་ཀྱིས་བསམ་གྱི་ཡོད་རེད་ཟེར་བ་རེད། དོན་དག་ལ་དེ་ནི་ཡུལ་ཕྱི་རོལ་ཡུལ་རྩ་ནས་མེད་པར་སེམས་རྐྱང་པ་ཡོད་པ་ཅིག་ཆགས་པ་རེད། རྨི་ལམ་སྐབས་སུ། དེ་རྨི་ལམ་ཇི་བཞིན་ཇི་ལྟ་སྟེ། རྨི་ལམ་སྐབས་སུ་ཡུལ་མེད་པ་ཡུལ་ཅན་སེམས་གཅིག་པུ་ཡོད་པ་དཔེ་དེ་བཞིན་དུ་འདིར་འདོད་ན་ཟེར་ན། གཉིད་སད་པའི་སྐབས་འདིར་སྣང་བ་ཐམས་ཅད་སེམས་ཡིན་པར་ང་ཚོས་ཁས་ལེན་བྱེད་ཀྱི་ཡིན་ཟེར་བ་རེད། ད་དོན་དག་འདིའི་སྐབས་ག་རེ། དེ་ནས་རྨི་ལམ་གྱི་སྐབས་སུ་དེ་ནས་རྨི་ལམ་གྱི་ཤེས་པ་བདེན་པར་གྲུབ་པ་ཡོད་རེད། ག་རེ་ཟེར་ན། རྣམ་ཤེས་ཚོགས་བརྒྱད་ཀྱི་ནང་ནས་གཞན་དག་ཚོ་ལ་ཡོད་པའི་གོ་སྐབས་ཡོད་མ་རེད། དེ་ནི་ཡིད་ཀྱི་རྣམ་ཤེས་ཁོ་ན་མ་གཏོགས་འགྲོ་འོང་ས་ཁྱོན་ནས་ཡོད་མ་རེད་ཞེས་པ་རེད། ད་འདོད་པ་བརྗོད། ད་འདི་དགག་པ་ར། གཉིས་པ་དེ་དགག་པ་ཟེར། གཉིས་པ་དེ་དགག་པ་ལ་གསུམ་ཡོད། རྨི་ལམ་ཡུལ་ཤེས་བདེན་པར་མེད་ཟེར་ན། ཡུལ་ཤེས་ཟེར་ན་རྨི་ལམ་གྱི་སྐབས་སུ། དེ་ནས་རྨི་ལམ་ཡུལ་ཤེས་བདེན་པར་མེད་ཟེར་ན། རྨི་ལམ་གྱི་སྐབས་སུ་ཡོད་པའི་ཁམས་18་ཚང་མ་བདེན་པར་གྲུབ་པ་མ་རེད་ཟེར་བ་རེད། ད་དེ་ཁམས་18་ཤེས་ཀྱི་རེད་བ། ཁམས་18་ཟེར་དུས་དཔེར་ན་དབང་པོ་དྲུག་ཡོད་རེད་བ། དེ་ནས་ཤེས་པ་དྲུག་ཡོད་རེད་བ། ཡུལ་དྲུག་ཡོད་རེད་བ། དེ་འདྲའི་ཅིག་འགྲོ་ཡ་རེད། ད་ཁམས་18་ཤེས་རེད་བ། ཁམས་18་ཟེར་དུས་དྲུག་དྲུག་18་རེད་བ། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་ཟེར་ན་དབང་པོ་དྲུག་ཨ་ནི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ཆོས་བཅས་དྲུག་ཨ་ནི་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ཡིད་ཀྱི་རྣམ་ཤེས་ཟེར་རྣམ་ཤེས་དྲུག་བཅས་18་རེད། རྨི་ལམ་ཡུལ་ཤེས་བདེན་པར་མེད་ཟེར་ན། རྨི་ལམ་གྱི་སྐབས་སུ་ཡོད་པའི་ཁམས་18་པ་དེ་ཚོ་ངོ་མ་བདེན་པར་གྲུབ་པ་རྩ་ནས་མ་རེད་ཟེར་བ་རེད། རྨི་ལམ་ཡུལ་ཤེས་བདེན་པར་མེད་ཟེར་ན། རྨི་ལམ་གྱི་སྐབས་སུ་ཡོད་པའི་ཁམས་18་ཚང་མ་ངོ་མ་བདེན་པར་གྲུབ་པ་རྩ་ནས་མ་རེད་ཟེར་བ་རེད། ད་དེ་ནི་སད་པའི་ཡུལ་ཤེས་བདེན་པར་མེད་ཟེར། ད་ཡང་གཅིག་པ་རེད། སད་པའི་ཡུལ། གཉིད་སད་པའི་སྐབས་སུ་ཡང་ཁམས་18་ཡོད་རེད། གཉིད་སད་པའི་སྐབས་སུ་ཁམས་18་ཡོད་རེད་དེ། དེ་ཚོ་ཡང་བདེན་པར་མེད་ཟེར། དེ་ཚོ་ཡང་བདེན་པར་གྲུབ་པ་རྩ་ནས་མ་རེད་ཟེར་བ་རེད། དེ་ན་ཡོད་མེད་མཚུངས་པ། ད་དེ་ན་ཟེར་དུས་དེ་ནི་རྨི་ལམ་གྱི་ཁམས་18་ཀྱང་བདེན་པར་མ་གྲུབ། གཉིད་སད་པའི་སྐབས་ཀྱི་ཁམས་18་བདེན་པར་མ་གྲུབ་རྒྱུ་མཚན་དེ་ན་ཡོད་མེད་མཚུངས་ཟེར། ད་རྨི་ལམ་གྱི་སྐབས་སུ་དེ་ནི་ཁམས་18་ཡོད་པ་འདྲ་འདྲ་རེད་མ་གཏོགས་ཡུལ་མེད་པ་ཡུལ་ཅན་ཡོད་པ་ལྟ་བུ་མ་རེད། ཁམས་18་ཡོད་པ་འདྲ་འདྲ། ཨ་ནི་གཉིད་མེད་ཟེར་ཏེ་གཉིད་སད་ཚར་སོང་ན་ཨ་ནི་རྨི་ལམ་གྱི་ཁམས་18་མེད་པ་རེད། ད་ག་ནང་བཞིན་དེ་ནས་ཡོད་མེད། ད་ཡོད་མེད་དེ་གཉིས་ལ་སྦྱར་དགོས་རེད་བ། ད་ག་ནང་བཞིན་གཉིད་སད་ཚར་བའི་སྐབས་སུ་ཁམས་18་ཡོད་རེད་དེ། མེད་ཟེར་དུས་སངས་རྒྱས་ཀྱི་ངོ་ལ་ཨ་ནི་གཉིད་སད་པའི་སྐབས་ཀྱི་ཁམས་18་པ་ཚང་མ་མེད་པ་རེད་ཟེར་བ་རེད། དེས་ན་ཡོད་མེད་མཚུངས་པར་བསྟན་པ་རེད། ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ། ད་སེམས་ཙམ་པ་གིས་ཡུལ་མེད་ཡུལ་ཅན་ཡོད་ཟེར་གི་རེད། སྣང་བ་སེམས་མིན་པར་ཁས་ལེན་དུས། ཨ་ནི་ཡུལ་མེད་ཡུལ་ཅན་ཡོད་ཟེར་གི་རེད། དེ་དེ་འདྲ་མ་རེད་ཟེར་བ་རེད། ཡུལ་ཡུལ་ཅན་དེ་ཚོ་ཡོད་ན་ཡོད་མཉམ་རེད། མེད་ན་མེད་མཉམ་རེད་ཟེར་བ་རེད། དེ་འདྲ་ཞིག་གསུམ་ཡོད་པའི་ནང་ནས་དང་པོ་ནི་ཟེར་བ་རེད། ད་རྨི་ལམ་ཡུལ་ཤེས་བདེན་པར་མེད་པ་ཟེར་དེ་རེད། ཇི་ལྟར་ཁྱོད་ཀྱིས་ཕྱི་རོལ་རྨི་ལམ་དུ་མ་སྐྱེས་དེ་བཞིན་ཡིད་ཀྱང་སྐྱེ་མ་ཡིན། མིག་དང་མིག་གི་ཡུལ་དང་དེ་སྐྱེས་སེམས། གསུམ་པོ་ཐམས་ཅད་ཀྱང་ནི་བརྫུན་མ་ཡིན། སྣ་ཚོགས་ལྷག་མ་གསུམ་པོའང་སྐྱེ་བ་མེད་ཟེར་འདི་བར་དུ་རེད། ཇི་ལྟར་ཁྱོད་ཀྱིས་ཟེར་ད། ཇི་ལྟར་ཁྱོད་ཀྱིས། ཇི་ལྟར་ཁྱོད་ཀྱིས་ཟེར་ན། ཇི་ལྟར་ཁྱོད་ཀྱིས་དཔེར་ན་སེམས་ཙམ་པ་ཁྱེད་རང་གི་ལུགས་ལ་ཟེར་བ་རེད། ཕྱི་ཡུལ་རྨི་ལམ་དུ་མ་སྐྱེས་ཟེར་དུས། དེ་ནས་གཟུགས། ཕྱི་རོལ་གྱི་ཡུལ་གཟུགས་རྨི་ལམ་དུ་རྩ་བ་རང་ན་ཡོད་མ་རེད་ཟེར་ནས་ཁས་ལེན་བྱེད་ཀྱི་འདུག་ཨང་ཟེར་བ་རེད། དེ་ནི་ཁས་ལེན་བྱེད་པ་དེ་བཞིན་དུ་ཡིད་ཀྱང་མ་སྐྱེས་ཟེར་ན། ཨ་ནི་དྲུག་པ་ཡིད་ཀྱི་རྣམ་ཤེས་ཀྱང་རྨི་ལམ་གྱི་སྐབས་སུ་རྩ་བ་ནས་བདེན་པར་གྲུབ་པ་ཅིག་སྐྱེས་ཡོད་མ་རེད་ཟེར་བ་རེད། དེ་ཇི་ལྟར་ཁྱོད་ཀྱི་ལུགས་ལ་ཟེར་ད། ཇི་ལྟར་ཁྱོད་ཀྱིས་ཟེར་དཔེར་ན་སེམས་ཙམ་པ་ཁྱོད་རང་གི་ལུགས་ལ་ཟེར་བ་རེད། ཕྱི་ཡུལ་ཟེར་ན་གཟུགས། སྒྲ། དྲི། རོ། རེག་བྱ་དེ་ཚོ་རྨི་ལམ་དུ་མ་སྐྱེས། རྨི་ལམ་གྱི་སྐབས་སུ་བདེན་པར་གྲུབ་པ་ཅིག་རྩ་ནས་བྱུང་མྱོང་ཡོད་མ་རེད་ཟེར་ཁྱེད་རང་བཤད་ཀྱི་འདུག་ཨ། བཤད་པ་དེ་བཞིན་དུ་ཡིད་ཀྱང་སྐྱེ་མ་ཡིན། དྲུག་པ་ཡིད་ཀྱི་རྣམ་ཤེས་ཀྱང་རྨི་ལམ་སྐབས་བདེན་པར་གྲུབ་པ་ཅིག་སྐྱེས་ཡོད་མ་རེད་ཟེར། ད་དེ་མདོར་བསྟན་འདྲ་བོ། ད་རྒྱས་བཤད་བྱས་ན། ཨ་ནི་མིག་དང་མིག་གི་ཡུལ་དང་དེ་སྐྱེས་སེམས་ཟེར་ན། གསུམ་པོ་ཐམས་ཅད་ཟེར་དུས་མིག་ཟེར་ན་མིག་གི་དབང་པོ། མིག་གི་ཡུལ་གཟུགས། དེ་སྐྱེས་སེམས་ཟེར་ན་མིག་གི་རྣམ་ཤེས་རེད། གསུམ་པོ་ཐམས་ཅད་རྨི་ལམ་གྱི་སྐབས་སུ་རྫུན་པ་དེ་བདེན་པར་མ་གྲུབ་པ་རེད་ཟེར་བ་རེད། ད་འདི་རེད། ད་མིག་དང་མིག་གི་ཡུལ་དང་དེ་སྐྱེས་སེམས་ཟེར་དུས་མིག་གི་དབང་པོ། མིག་གི་ཡུལ་གཟུགས། དེ་སྐྱེས་སེམས་ཟེར་མིག་གི་རྣམ་ཤེས་གསུམ་པོ་ཐམས་ཅད་ཀྱང་རྫུན་པ་ཡིན་ཟེར་དུས་དེ་ནི་བདེན་པར་མ་གྲུབ་པ་རེད་ཟེར་བ་རེད། གསུམ་བཤད། ད་18་ནས་གསུམ། སྣ་ཚོགས་ལྷག་མ་ཟེར་ན་ད་སྣ་ཚོགས་ལྷག་མ་ཟེར་དུས་ད་ལྔ་ཡོད་རེད་བ། རྣ་བ། སྣ་ཡི་དབང་པོ། དེ་ནས་སྣ་ཡི་དབང་པོའི་ཡུལ། དྲི། བར་ད་དང་པོ་རྣ་བ་བྱས། རྣ་བའི་དབང་པོ་བྱས། རྣ་བའི་དབང་པོའི་ཡུལ་སྒྲ། ད་དེ་འདྲའི་སྒྲ་བྱས། ཨ་ནི་སྒྲ་འཛིན་པའི་དེ་ནས་ཨ་མཆོག་ཤེས་པ་བྱས། གསུམ་བྱས། དེ་ནས་སྣའི་དབང་པོ། སྣའི་དབང་པོའི་ཡུལ་དྲི། དེ་ནས་དྲི་འཛིན་པའི་ཤེས་པ་བྱས། གསུམ་བྱས། དེ་ནས་དེ་ནང་བཞིན་ལྕེའི་དབང་པོ། དེ་ནས་ལྕེའི་དབང་པོའི་ཡུལ། དེ་ནས་དེ་རེད་བ། ག་སོ་རེད། རོ། རོ་འཛིན་པའི་ལྕེ་ཤེས་གསུམ་བྱས། དེ་ནས་ད་ནང་བཞིན་ལུས་ཀྱི་དབང་པོ། ད་ནང་བཞིན་རེག་བྱ། རེག་བྱ་འཛིན་པའི་ཤེས་པ་བྱས། དེ་ད་ནང་བཞིན་ཡིད་ཀྱི་དབང་པོ། དེ་ནས་ཡིད་ཀྱི་དབང་པོའི་ཡུལ་ཆོས། དེ་ནས་ཡིད་ཀྱི་ཤེས་པ། དེ་ཚོ་ད་ཁོང་ཚོ་གི་སྣ་ཚོགས་ལྷག་མ་གསུམ་པོའང་ཁོང་ཚོ་ཚང་མ་ཡང་རྨི་ལམ་གྱི་སྐབས་སུ་སྐྱེ་བ་མེད། བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་རྨི་ལམ་གྱི་སྐབས་སུ་ཁམས་18་པོ་ཚང་མ་ཡོད་ཡོད་མཉམ་ཡིན་པ་ལ་ཚང་མ་བདེན་པར་མ་གྲུབ་པ་རྐྱང་རྐྱང་རེད་ཟེར་བ་རེད། དེ་བཤད་སོང་། ད་དེ་རྨི་ལམ་ཡུལ་ཤེས་བདེན་པར་མེད་ཟེར་བཤད་པ་རེད། ས་བཅད་དེ་རྨི་ལམ་ཡུལ་ཤེས་ཟེར། ཡུལ་དེ་ཤེས་པ་ཟེར་ན་ཡུལ་དྲུག་ཤེས་པ་དྲུག་དབང་པོ་དྲུག་ཡོད་རེད། ཚང་མ་བདེན་པར་གྲུབ་ཡོད་མ་རེད་ཟེར། རྨི་ལམ་གྱི་སྐབས་སུ་ཁམས་18་ཡོད་རེད། ཚང་མ་ཡོད་རེད། ཁམས་18་ཡོད་རེད་དེ་བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། རྨི་ལམ་ཡུལ་ཤེས་བདེན་པར་མེད། ཡུལ་ཤེས་ཟེར་ན་ད་ རྩོམ་བདེ་པོ་བྱས་པ་བཤད་ན་ཡུལ་དབང་པོ་ཤེས་པ་གསུམ་རེད། ད་ཡུལ་དང་ཤེས་པ་གཉིས་ན་དབང་པོ་དེ་བསྡུས་བཞག་པ་རེད་བ། རྨི་ལམ་ཡུལ་ཤེས་བདེན་པར་མེད་ཟེར་གྱི་ཡོད་རེད། ད་རྨི་བྱས་ཙང་ཇི་ལྟར་ཁྱོད་དང་པོ་དེ་མདོར་བསྟན་རེད། ཨ་ནི་གཉིས་པ་དཔེར་ན་ཇི་ལྟར་ཁྱོད་ཀྱིས་ཕྱི་ཡུལ་རྨི་ལམ་དུ་མ་སྐྱེས་དེ་བཞིན་ཡིད་ཀྱང་སྐྱེ་མ་ཡིན་ཟེར། ཨ་ནི་རྨི་ལམ་ཡུལ་ཤེས་བདེན་པར་མེད་པར་སྒྲུབ་པའི་མདོར་བསྟན་བྱས། ཨ་ནི་མིག་དང་ཟེར་ན་རྒྱས་བཤད་རེད། དེ་འདྲའི་རེད་བ། ད་ཇི་ལྟར་ཁྱོད་ཀྱིས་ཟེར་ན། དཔེར་ན་སེམས་ཙམ་པ་ཁྱོད་རང་གི་ལུགས་ལ་ཟེར་བ་རེད། ཕྱི་ཡུལ་གཟུགས་སྒྲ་དྲི་རེག་བྱ་དེ་ཚོ་རྨི་ལམ་གྱི་སྐབས་སུ་བདེན་པར་གྲུབ་པ་ཅིག་རྩ་ནས་མ་སྐྱེས་པ་རེད་ཟེར་བཤད་པ་དེ་བཞིན་དུ། ཨ་ནི་དྲུག་པ་ཡིད་རྣམ་ཤེས་ཀྱང་རྨི་ལམ་གྱི་སྐབས་སུ་བདེན་པར་གྲུབ་པ་རྩ་ནས་སྐྱེས་ཡོད་མ་རེད་ཟེར་བ་རེད། མདོར་བསྟན་བྱས། ད་དེ་ནས་རྒྱས་བཤད་བྱེད་དུས་རྨི་ལམ་གྱི་ཁམས་18་ཚང་མ་བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། མིག་དང་གཅིག་མིག་གི་དབང་པོའི་མིག་གི་ཡུལ་ཏེ་གཟུགས་དང་གཉིས། དེ་སྐད་སེམས་མིག་གི་རྣམ་ཤེས་གསུམ་པོ་ཐམས་ཅད་ཀྱང་རྫུན་པ་ཙམ་བདེན་པར་མ་གྲུབ་པ་ཡིན་ཟེར་བ་རེད། དེ་ནས་སྣ་སོགས་ལྷག་མ་གསུམ་པོའང་སྟེ། དེ་ནས་སྣའི་དབང་པོ་དང་འབྲེལ་བའི་ཁམས་གསུམ། སྣའི་དབང་པོ་དང་འབྲེལ་བའི་ཁམས་གསུམ། ལྕེའི་དབང་པོ་དང་འབྲེལ་བའི་ཁམས་གསུམ། ལུས་ཀྱི་དབང་པོ་དང་འབྲེལ་བའི་ཁམས་གསུམ། ཡིད་ཀྱི་དབང་པོ་དང་འབྲེལ་བའི་ཁམས་གསུམ་བཅས། དེ་ཚོ་ཚང་མ་ཡང་སྐྱེ་བ་མེད་ཟེར། རྨི་ལམ་གྱི་སྐབས་སུ་བདེན་པར་གྲུབ་པ་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་རྨི་ལམ་ཡུལ་ཤེས་བདེན་པར་མེད་ཞེས་པ་རེད། ད་དེ་ནས་ལྷག་མ་དེ་རེད་བ། ག་སོ་རེད། གཉིས་པ་དེ་སད་པའི་ཡུལ་ཤེས་བདེན་པར་མེད་པ་ཟེར་ན། ད་གཉིད་སད་པའི་སྐབས་ཀྱི་ཁམས་18་པ་ཚང་མ་ཡང་བདེན་པར་གྲུབ་ཡོད་མ་རེད་ཞེས་པ་རེད། འདི་བཤད་པ་རེད་བ། རྨི་ལམ་ཇི་ལྟ་དེ་བཞིན་སད་འདིར་ཡང་དངོས་རྣམས་རྫུན་ཡིན། དང་པོ་འདི་པ་མདོར་བསྟན་རེད། ཨ་ནི་སེམས་དེ་ཡོད་མ་ཡིན། སྤྱོད་ཡུལ་མེད་ཅིང་དབང་པོ་རྣམས་ཀྱང་མེད་ཟེར་ན་རྒྱས་བཤད་རེད། རྨི་ལམ་ཇི་ལྟ་ཟེར། རྨི་ལམ་ཇི་ལྟ་དེ་བཞིན་ཏེ། རྨི་ལམ་ཇི་ལྟ་དེ་བཞིན་རྨི་ལམ་གྱི་ཁམས་18་པོ་ཚང་མ་བདེན་པར་མ་གྲུབ་པ་ཡིན་པ་བཞིན་དུ། གཉིད་སད་པའི་སྐབས་འདིར་ཡང་དངོས་པོ་རྣམས་རྫུན་ཟེར་ན་དངོས་པོ་ཚང་མ་བདེན་པར་མ་གྲུབ་པ་རེད་ཟེར་བ་མདོར་བསྟན། ད་རྨི་ལམ་ཇི་ལྟ་དེ་བཞིན་སད་འདིར་ཡང་སྟེ། ཨ་ནི་རྨི་ལམ་གྱི་སྐབས་སུ་ཡོད་པའི་ཁམས་18་པོ་ཚང་མ་བདེན་པར་མ་གྲུབ་པ་ཡིན་པ་དེ་བཞིན་དུ་གཉིད་སད་པའི་སྐབས་འདིར་ཡང་དངོས་པོ་རྣམས་དངོས་པོ་ཚང་མ་རྫུན་ཟེར་བདེན་པར་མ་གྲུབ་པ་ཡིན་ཟེར་བ་མདོར་བསྟན། ད་རྒྱས་བཤད་བྱས་པ་ནི་སེམས་དེ་ཡོད་པ་མ་ཡིན་ཟེར་དུས། ཨ་ནི་གཉིད་སད་པའི་སྐབས་སུ་སེམས་དྲུག་ཡོད་རེད། སེམས་དྲུག་ཀྱང་བདེན་པར་གྲུབ་པ་ཡོད་པ་མ་ཡིན། སྤྱོད་ཡུལ་མེད་ཅིང་སྤྱོད་ཡུལ་དྲུག་ཡོད་རེད། དཔེར་ན་སེམས་དྲུག་དེ་གར་མིག་གི་སེམས། སྣའི་སེམས། མིག་གི་སེམས། རྣ་བའི་སེམས། སྣའི་སེམས། ལྕེའི་སེམས། ལུས་ཀྱི་སེམས། ཡིད་ཀྱི་སེམས། སེམས་དྲུག་ཡོད་རེད། ཨ་ནི་སེམས་དྲུག་པོ་ཡང་བདེན་པར་གྲུབ་ཡོད་མ་རེད་ཟེར། སྤྱོད་ཡུལ་མེད་ཅིང་ཟེར་ན་གཟུགས་སྒྲ་དྲི་རོ་རེག་བྱ་ཆོས་རེད། དེ་ཚོ་ཡང་བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། དབང་པོ་རྣམས་ཀྱང་མེད་ཟེར་དུས་ཨ་ནི་གཉིད་སད་པའི་སྐབས་ཀྱི་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེ། ལུས་ཀྱི། ཡིད་ཀྱི་དབང་པོ་ཡང་བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། མདོར་ན་ཨ་ནི་གཉིད་སད་པའི་སྐབས་སུ་ཡོད་པའི་ཁམས་18་པ་ཚང་མ་བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། ད་ཡོད་མེད་སྐད་ཆ་བཤད་པ་ཡིན་ན། ཨ་ནི་ཡོད་ན་ཡོད་མཉམ་མེད་ན་མེད་མཉམ་རེད་མ་གཏོགས་སེམས་ཙམ་པས་ལབ་པ་ནང་བཞིན་གྱི་ཡུལ་མེད་ཡུལ་ཅན་ཡོད་དེ་འདྲས་བཤད་རུང་གི་མ་རེད་ཟེར་བ་རེད། ད་དེ་ན་ས་བཅད་གསུམ་པ་དེ་ན་ས་བཅད་གསུམ་པ་རུ་དེ་ན་དེ་རེད་བ། ཁ་སོ་ར་ཡོད་མེད་མཚུངས་པར་བསྟན་པ་ནི་ཟེར་བ་རེད། འདི་ན་ཇི་ལྟར་སད་བཞིན་ཇི་སྲིད་དུ། མ་སད་དེ་སྲིད་དེ་ལ་གསུམ་པོ་ཡི། སད་པར་གྱུར་ན་གསུམ་ཆར་ཡོད་མེད་ལྟར། གཏི་མུག་གཉིད་སད་ལས་གཞན་དེ་བཞིན་ནོ་སྟེ་ཟེར། འཇིག་རྟེན་འདི་ན་ཟེར། དེ་ནས་འཇིག་རྟེན་ན་ཇི་ལྟར་གཉིད་སད་པའི་སྐབས་སུ། དེ་ནས་ཁམས་18་ཆ་ཚང་ཡོད་པ་བཞིན་དུ་ཟེར་བ། འདི་ན་ཇི་ལྟར་སད་བཞིན་ཟེར། འཇིག་རྟེན་འདི་ན་ཇི་ལྟར་གཉིད་སད་པའི་སྐབས་སུ་ཁམས་18་པ་ཆ་ཚང་ཡོད་པ་བཞིན་དུ་ཟེར། ཇི་སྲིད་དུ་མ་སད་དེ་སྲིད་དེ་ལ་གསུམ་པོ་ཡོད་དེ། རྨི་ལམ་གྱི་སྐབས་སུ་ཡང་ཨ་ནི་ཁམས་18་པ་ཚང་མ་ཡོད་རེད་ཟེར་བ་རེད། ད་འདིར་བ། འཇིག་རྟེན་འདི་ན་ཇི་ལྟར་སད་བཞིན་ཏེ། གཉིད་སད་པའི་སྐབས་སུ་ཁམས་18་ཆ་ཚང་ཡོད་པ་བཞིན་དུ། ཇི་སྲིད་དུ་མ་སད་དེ་སྲིད་དེ་ལ་གསུམ་པོ་ཡོད་དེ། ད་བསྡོམས་ནས་ཇི་སྲིད་དུ་མ་སད་དེ་སྲིད་དེ་ལ་གསུམ་པོ་ཡོད་དེ། ཨ་ནི་རྨི་ལམ་བཏང་བའི་སྐབས་སུ་ཡང་ཁམས་18་པ་ཚང་མ་ཡོད་རེད་ཟེར་བ་རེད། ད་དེ་ཡོད་མཉམ་རེད། ཡོད་མཉམ་བཤད་པ་རེད་བ། དེ་ནས་དེ་རེད། དེ་ཡོད་མཉམ་རྐྱང་རྐྱང་བཤད་པ་རེད། རྨི་ལམ་ལ་ དེ་ནས་གཉིད་སད་པའི་སྐབས་སུ་ཁམས་18་ཆ་ཚང་ཡོད་པ་བཞིན་དུ་རྨི་ལམ་སྐབས་སུ་ཁམས་18་པོ་ཆ་ཚང་ཡོད་རེད་མ་གཏོགས། ཨ་ནི་ཡུལ་མེད་ཡུལ་ཅན་ཡོད་པ་ལྟ་བུ་དེ་འདྲ་མ་རེད་ཟེར་བ། བྱས་ཙང་ད་ཡོད་མཉམ་ཞིག་རོ། དེ་ལ་དེ་ན་ཡོད་མེད་མཚུངས་པར་བསྟན་པ་ཟེར་ན་ཡོད་མཚུངས་དང་མེད་མཚུངས་གཉིས་བསྟན་དགོས་རེད། ད་ཡོད་མཚུངས་དེ་རེད། བྱས་ཙང་འདི་ན་ཇི་ལྟར་སད་བཞིན་ཏེ། འཇིག་རྟེན་དེ་ན། ཇི་ལྟར་ཟེར། ད་ཇི་ལྟར་དེ་དཔེར་ན་རེད། འཇིག་རྟེན་དེ་དཔེར་ན་གཉིད་སད་པའི་ནི་ཇི་ལྟར་ཟེར་དཔེར་ན་ཟེར་བ། འཇིག་རྟེན་དེ་ན་ཇི་ལྟར་དེ་དཔེར་ན་གཉིད་སད་པའི་སྐབས་སུ་ཁམས་18་ཆ་ཚང་ཡོད་པ་བཞིན་དུ་ཟེར་ལབ་ནས། ཇི་སྲིད་དུ་མ་སད་དེ་སྲིད་དེ་ལ་གསུམ་པོ་ཡོད་དེ། ཡོད་དེ། ཨ་ནི་གཉིད་ཁུག་ནས་རྨི་ལམ་བཏང་པའི་སྐབས་སུ་ཡང་ཁམས་18་ཆ་ཚང་ཡོད་རེད་ཟེར་བ་རེད། ད་ཡོད་མཚུངས་ཟེར་ཡོད་མཉམ་ཞེས་པ་རེད། ཡོད་མཉམ་རེད་ཟེར། ཁམས་18་པོ་ཚང་མ་ཡོད་མཉམ་ཞེས་པ་རེད། གཉིད་ཁུག་པའི། གཉིད་མ་ཁུག་པའི་སྐབས་སུ་ཁམས་18་ཆ་ཚང་ཡོད་པ་བཞིན་དུ་གཉིད་ཁུག་ནས་རྨི་ལམ་བལྟ་བའི་སྐབས་སུ་ཁམས་18་ཆ་ཚང་ཡོད་རེད་ཟེར་བ་རེད། ད་ཡོད་མཚུངས་རེད། ད་མེད་མཚུངས་ཞེས་པ་རེད་བ། མེད་མཚུངས་ཟེར་ན་མེད་མཉམ་རེད། སད་པར་གྱུར་ན་གསུམ་ཆར་ཡོད་མིན་ལྟར་ཏེ། དེ་བསྡོམས་ནས་སད་པར་གྱུར་ན་གསུམ་ཆར་ཡོད་མིན་ལྟར་ཏེ། གཉིད་སད་པའི་སྐབས་སུ་རྨི་ལམ་གྱི་ཁམས་18་པོ་ཚང་མ་ཡོད་མ་རེད། ཁོའི་ངོས་ལ་བདེན་པར་གྲུབ་པ་ཡོད་མ་རེད། སད་པར་གྱུར་ན་གསུམ་ཆར་ཡོད་མིན་ལྟར་ཏེ། གཉིད་སད་པའི་སྐབས་སུ་ཁམས་18། རྨི་ལམ་གྱི་ཁམས་18་པོ་ཚང་མ་ཡོད་མ་རེད། དེ་མེད་མཚུངས་རེད། དེ་བཞིན་དུ། གཏི་མུག་གཉིད་སད་ལས་གཞན་དེ་བཞིན་དུ་སྟེ། སངས་རྒྱས་ལ་གཉིད་མ་ཁུག་པའི་སྐབས་ཀྱི་ཁམས་18་ཀྱང་ཡོད་མ་རེད་ཟེར་བ་རེད། དེ་མེད་མཚུངས་རེད། ད་མེད་ན་མེད་མཉམ་རེད་མ་གཏོགས། ཡང་ཁ་ཤས་ཡོད་ཁ་ཤས་མེད་དེ་འདྲ། ད་སད་པར་གྱུར་ན་གསུམ་ཆར་ཡོད་མིན་ལྟར་ཟེར། དེ་སྡོམ་བྱས་ནས་སད་པར་གྱུར་ན་གསུམ་ཆར་ཡོད་མིན་ལྟར་ཏེ། གཉིད་སད་པའི་སྐབས་སུ་རྨི་ལམ་གྱི་ཁམས་18་པོ་ཆ་ཚང་ཨ་ནི་མེད་པ་བཞིན་དུ་ཟེར་བ་རེད། གཏི་མུག་གཉིད་སད་ལས་གཞན་དེ་བཞིན་དུ་སྟེ། སངས་རྒྱས་པའི་སྐབས་སུ་གཉིད་མ་ཁུག་པའི་སྐབས་ཀྱི་ཁམས་18་པོ་ཚང་མ་ཡོད་མ་རེད་ཟེར་བ་རེད། དེ་མེད་མཚུངས་རེད། དེ་འདྲར་བཤད་པ་མ་གཏོགས་སེམས་ཙམ་པས་སྣང་བ་སེམས་ཡིན་ལབ་ནས་ཡུལ་མེད་ཡུལ་ཅན་སེམས་རྐྱང་པ་ཡོད་ཟེར་ཏེ་འགྲིག་ཐབས་ཁྱོན་ཡོད་མ་རེད་ཟེར་བ་རེད། འོ་འདི་གི་དོན་དག་དེ་དེ་རེད། དེ་ནི་ག་སོ་རེད། ཡེ་ཤེས་འཁྲུལ་པའི་དཔེ་མི་འགྲུབ་ཟེར་བཤད་པ། ད་ཡེ་ཤེས་འཁྲུལ་པའི་དཔེ་སྒྲུབ་ཐུབ་ཡོད་མ་རེད། རྨི་ལམ་གྱི་ཤེས་པའི་དཔེ་གིས་སྣང་བ་ཐམས་ཅད་སེམས་ཡིན་པར་སྒྲུབ་ཐུབ་ཡོད་མ་རེད་ཟེར་བ་རེད། འདི་རེད། ད་དེ་ནི་ས་བཅད་གཉིས་པ་དེ་འདི་རེད་བ། ས་བཅད་གཉིས་པ་དེ་དབང་ཤེས་འཁྲུལ་པའི་དཔེ་མི་འགྲུབ་བཤད་པ་ལ་ཟེར་བ་རེད། དབང་ཤེས་འཁྲུལ་བ་ཟེར་ན་སྐྲ་ཤད་མཐོང་བའི་མིག་ཤེས་རེད། ད་ཁོས་ཟེར་གྱི་ཡོད་རེད། སྣང་བ་ཐམས་ཅད། སྣང་བ་ཐམས་ཅད་སེམས་ཡིན། དཔེར་ན། སྐྲ་ཤད་མཐོང་བའི་མིག་གི་རྣམ་ཤེས་བཞིན་ནོ་ཟེར་བ་རེད། སྐྲ་ཤད་མཐོང་བའི་མིག་གི་རྣམ་ཤེས་དེ་གིས། སྐྲ་ཤད་མཐོང་མཁན་སྐྲ་ཤད་མཐོང་མིག་གི་རྣམ་ཤེས་དེ་གིས། སྐྲ་ཤད་མཐོང་བའི་སེམས་ཡོད་རེད་དེ་ཡུལ་སྐྲ་ཤད་ཡོད་མ་རེད་ཟེར། དཔེ་དེ་བཞིན་དུ་སྣང་བ་ཐམས་ཅད་སེམས་ཡིན་ཟེར་བ་རེད། ད་དེ་དེ་དབང་ཤེས་འཁྲུལ་པའི་དབང་ཤེས་འཁྲུལ་པ་ཟེར་ན་དེ་རེད། སྐྲ་ཤད་མཐོང་བའི་མིག་གི་རྣམ་ཤེས་ཀྱི་དཔེའི་སྒོ་ནས་སྣང་བ་སེམས་སུ་མི་འགྲུབ་པར་བཤད་པ་ལ་གསུམ་སྟེ་ཟེར། ཡུལ་མེད་ཤེས་པ་མཐོང་སྣང་གཉིས་ལ་མཚུངས་ཟེར། ད་ཡུལ་མེད་པའི་ཡུལ་མེད་ཤེས་པ་ཟེར་ན། ཡུལ་མེད་པ་ལ་ཤེས་པ་ཡོད་ཟེར་ན་ཁྱོད་རང་ལབ་ལབ་དགོས་འདུག་སྟེ། དེ་འདྲའི་སྒྲུབ་ཁག་པོ་རེད་ཟེར་བ་རེད། ག་རེ་ཟེར་ན། མཐོང་སྣང་གཉིས་ཟེར་དུས། རབ་རིབ་ཡོད་མཁན་ལ་ནི་ཡུལ་ཡུལ་ཅན་གཉིས་ཀ་ཡོད་པར་མཚུངས་པ་རེད། རབ་རིབ་མེད་མཁན་ལ་ནི་ཡུལ་ཡུལ་ཅན་གཉིས་ཀ་མེད་པར་མཚུངས་པ་རེད་ཟེར་གྱི་ཡོད་རེད། དེ་རེད་མ་གཏོགས་ཡུལ་མེད་ཤེས་པ་ཡོང་ཐུབ་ཐབས་ཁོ་རང་ཡོད་མ་རེད་བཤད་རྒྱུ་ཡིན་པ་ལ། ཨ་ནི་ཡུལ་མེད་ཤེས་པ་མཐོང་སྣང་གཉིས་ལ་མཚུངས་ཟེར་བ་རེད། ད་ཡུལ་མེད་ཤེས་པ་སྐྱེས་ན་ཧ་ཅང་ཐལ་ཟེར་ན། དེ་ནི་སྣང་བ་ཐམས་ཅད་སེམས་ཡིན་ན་ཧ་ཅང་ཐལ་བའི་སྐྱོན་ཡོད་རེད་ཟེར་བ་རེད། ཡུལ་མེད་ཤེས་པ་སྐྱེས་ན་སྟེ། སྣང་བ་ཐམས་ཅད་སེམས་ཡིན་ན་ཧ་ཅང་ཐལ་བའི་སྐྱོན་ཡོད་རེད་ཟེར་བ་རེད། རྟེན་དང་དམིགས་པ་སླར་ཡང་བརྗོད་དེ་བརྗོད། རྟེན་ཟེར་ན་དབང་པོ་རེད། དམིགས་པ་ཟེར་ན་ཡུལ་རེད། ད་དེ་ནས་དབང་པོ་དང་དམིགས་པ་ཡང་བསྐྱར་བརྗོད་པའི་སྒོ་ནས་དེ་ནས་དབང་ཤེས་འཁྲུལ་པའི་དཔེའི་སྒོ་ནས་སྣང་བ་སེམས་སུ་གྲུབ་པ་དགག་པ་བཤད་པ་རེད། དེ་ལ་རྟེན་དང་དམིགས་པ་སླར་ཡང་བརྗོད་ནས་དགག་ཟེར་བ་རེད། ད་དང་པོ་དེ་རེད་བ། ཡུལ་མེད་ཤེས་པ་མཐོང་སྣང་གཉིས་ལ་མཚུངས་ཟེར་དེ་རེད། མཚུངས་ཟེར་བཤད་པ་ནི་ཟེར། དབང་པོ་རབ་རིབ་བྱེད་པའི་བློ་གང་གིས་རབ་རིབ་མཐུ་ལས་སྐྲ་རྣམས་གང་མཐོང་བ། དེ་བློ་ལ་བརྟེན་གཉིས་ཆར་བདེན་པ་སྟེ། དེ་ནས་དོན་གསལ་དུ་ན་གཉིས་ཀ་རྫུན་པ་ཡིན་ཟེར་བ་རེད། དང་པོ་དེ་དེ་རེད། ག་སོར། དབང་པོ་རབ་རིབ་བྱེད་པའི་བློ་གང་རིག་སྐྲ་རྣམས་གང་མཐོང་བ་ཟེར་དེ་དེ་རེད། དེ་ཁོ་གི་དཔེ་བཞག་པ་རེད། ད་སྣང་བ་ཐམས་ཅད་སེམས་ཡིན་པར་སྒྲུབ་པའི་དཔེ་འདི་རེད། དབང་པོ་རབ་རིབ་མཐུ་ལས། དང་པོ་རབ་རིབ་མཐུ་ལས་ཟེར། དེ་ནས་ དབང་པོ་རབ་རིབ་ཅན་གྱི་བློ་གང་གིས་ཅེས། དེ་ནི་སྐྲ་རྣམས་མཐོང་བ་ཞེས་ནས། ད་རབ་རིབ་མཐུ་ལས་ཏེ། བད་ཀན་གྱི་ནད་རབ་རིབ་ཡོད་པའི་རྐྱེན་བྱས་ནས། དབང་པོ་རབ་རིབ་ཅན་གྱི་བློ་གང་གིས་ཏེ། རབ་རིབ་ཀྱི་ན་ཚ་ཡོད་མཁན་མི་གི་སེམས་ཀྱིས་སྐྲ་རྣམས་མཐོང་། ཨ་ནི་ཅོག་ཙེ་དང་སྐྲ་ཤད་མཐོང་གི་ཡོད་རེད་ཟེར་བ་རེད། ད་འདི་ཡུལ་མེད་པ་ཡུལ་ཅན་སེམས་ཀྱིས་བྱུང་བ་རེད། འདིའི་སྒོ་ནས་དེ་ནི་སྣང་བ་ཐམས་ཅད་སེམས་ཡིན་ཟེར་ན་ཟེར་བ་རེད། དེ་ཡང་སྒྲུབ་ཁག་པོ་རེད་ཟེར་བ་རེད། དབང་པོ་རབ་རིབ་ཅན་པའི་བློ་གང་གིས། རབ་རིབ་མཐུ་ལས་སྐྲ་རྣམས་གང་མཐོང་བ། འདི་ཁོས་སེམས་ཙམ་པའི་ཚུལ་ལབ་རྒྱུ་རེད། ཨ་ནི་རབ་རིབ་དང་པོ་འགྲེལ་པ་གི་རབ་རིབ་མཐུ་ལས། དབང་པོ་རབ་རིབ་ཅན་བློ་གང་གིས་སྐྲ་རྣམས་གང་མཐོང་བ་ཟེར་བ་ད། རབ་རིབ་མཐུ་ལས་ཏེ། བད་ཀན་གྱི་ནད་རབ་རིབ་ཁོས་རྐྱེན་བྱས་ནས་ཟེར་བ། དབང་པོ་རབ་རིབ་ཅེས་པ་བློ་གང་གིས་ཏེ། རབ་རིབ་ཀྱི་ནད་ཡོད་པའི་མིའི་མིག་གི་སེམས་ཀྱིས། སྐྲ་རྣམས་གང་མཐོང་བ་སྟེ། ཅོག་ཙེའི་སྟེང་དུ་སྐྲ་ཤད་མཐོང་གི་ཡོད་རེད་ཟེར། འདི་མཐོང་དུས་སྐབས་ལ། ཡུལ་སྐྲ་ཤད་ནི་ཡོད་མ་རེད། ཡུལ་ཅན་སྐྲ་ཤད་ཟེར་མིག་གི་རྣམ་ཤེས་ནི་ཡོད་རེད། ཨ་ནི་ཡུལ་མེད་པའི་ཤེས་པ་ཅིག་བྱུང་བ་རེད། འདིའི་ཐོག་ནས་སྣང་བ་ཐམས་ཅད་སེམས་ཡིན་ཟེར་སྒྲུབ་ཀྱི་ཡིན་ལབ་ན། ད་དེ་སྒྲུབ་ཁག་པོ་རེད་ཟེར་བ་དབུ་མ་པའི་ལན་རེད། སྒྲུབ་ཁག་པོ་རེད། ཁྱོད་རང་གི་ཡུལ་མེད་པའི་ཡུལ་ཅན་སེམས་ཅིག་ཡོང་གི་མ་རེད་ཟེར་བ། ག་རེ་ཟེར་ན། དེ་ལུགས་ལ་ལྟོས་གཉིས་ཆར་བདེན་པ་སྟེ། སྐྲ་ཤད་འཛིན་པའི་མིག་གི་རྣམ་ཤེས་ལ་བསམ་ན། ཡུལ་སྐྲ་ཤད་ཡང་ཡོད་རེད། དེ་ཡུལ་ཅན་སྐྲ་ཤད་འཛིན་པའི་མིག་གི་རྣམ་ཤེས་ཡང་ཡོད་རེད་ཟེར་བ། དེ་རེད་མ་གཏོགས་ཡུལ་མེད་པ་ཡུལ་ཅན། ཡུལ་མེད་ཡུལ་ཅན་ཡོད་པ་ཅིག་ད་མ་རེད་ཟེར་བ་རེད། དོན་གསལ་མཐོང་ལ་སྟེ། དེ་ནི་སྐྲ་ཤད་ཀྱི་ནད་རྩ་ན་མེད་པའི་མིག་གི་རྣམ་ཤེས་ལ། གཉིས་ཀ་རྫུན་པ་ཡིན་ཙང་སྐྲ་ཤད་དང་སྐྲ་ཤད་མིག་གི་རྣམ་ཤེས་གཉིས་ཀ་ཁོའི་ངོ་ལ་བདེན་པར་མ་གྲུབ་པ་རེད་ཟེར་བ་རེད། དེ་དུས་གཉིས་ཀ་མེད་མཉམ་རེད་མ་གཏོགས། ད་བྱས་ཙང་སྐྲ་ཤད་ཀྱི་ན་ཚ་ཡོད་མཁན་མི་དེ་གི་མིག་གི་སེམས་ལ་ནི་ཡུལ་ཡུལ་ཅན་གཉིས་ཀ་ཡོད་པ་འདྲ་འདྲ་རེད་ཟེར་བ་རེད། གཉིས་ཀ་བདེན་པ་ཡོད་རེད་ཟེར་བ་རེད། སྐྲ་ཤད་ཀྱི་རབ་རིབ་ཀྱི་ནད་མེད་མཁན་གྱི་མི་དེ་ཚོ་ལ་ནི་སྐྲ་ཤད་དང་སྐྲ་ཤད་མིག་གི་རྣམ་ཤེས་གཉིས་ཀ་རྫུན་པ་རེད་ཟེར་བ་རེད། དེ་འདྲ་བཤད་དགོས་རེད་མ་གཏོགས་ཨ་ནི་ཡུལ་མེད་ཡུལ་ཅན་ཤེས་པ་དེ་བཤད་ཐུབ་ཀྱི་མ་རེད་ཟེར་བ་རེད། ད་བྱས་ཙང་འདི། དབང་པོ་རབ་རིབ་ཅེས་པ་བློ་གང་གིས། རབ་རིབ་མཐུ་ལས་སྐྲ་རྣམས་གང་མཐོང་བ། སེམས་ཙམ་ལབ་རྒྱུ་བྱས། དབུ་མ་པའི་ཕར་ལབ་ལྷག་མ་དེ་ཚོ། ཨ་ནི་རབ་རིབ་མཐུ་ལས་ཟེར་ན། བད་ཀན་གྱི་ནད་རབ་རིབ་ཀྱི་ནུས་པ་ཤུགས་ཆེན་པོ་དེའི་རྐྱེན་བྱས་ནས། དབང་པོ་རབ་རིབ་ཅེས་པ་བློ་གང་གིས་ཏེ། རབ་རིབ་ཀྱི་ན་ཚ་ཡོད་པའི་མི་དེ་གི་མིག་གི་སེམས་ཀྱིས་སྐྲ་རྣམས་གང་མཐོང་བ་སྟེ། ཅོག་ཙེའི་སྟེང་དུ་སྐྲ་ཤད་མཐོང་གི་ཡོད་རེད་ཟེར། ད་དེ་དུས་ཡུལ་མེད་པ་ལ་ཡུལ་ཅན་ཤེས་པ་ཅིག་བྱུང་བ་རེད། ཨ་ནི་འདིའི་ཐོག་ནས་སྣང་བ་ཐམས་ཅད་སེམས་མེད་པར་སྒྲུབ་ཀྱི་ཡིན་ཟེར་ན། དེ་སྒྲུབ་ཁག་པོ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ལུགས་ལ་ལྟོས་གཉིས་ཆར་བདེན་པ་སྟེ། དེ་ནས་སྐྲ་ཤད་འཛིན་པའི་མིག་གི་རྣམ་ཤེས་ལ་བསམ་བློ་བཏང་ན། ཡུལ་སྐྲ་ཤད་ཡོད་རེད་ལ། སྐྲ་ཤད་འཛིན་པའི་མིག་གི་རྣམ་ཤེས་ཡང་ཡོད་རེད། དེ་རེད་མ་གཏོགས། ཡུལ་མེད་ལ་ཡུལ་ཅན་ཤེས་པ་ཡོད་པ་ཅིག་ད་མ་རེད་ཟེར་བ་རེད། དོན་གསལ་མཐོང་ལ་སྟེ། བད་ཀན་གྱི་ནད་རབ་རིབ་མེད་མཁན་གྱི་མི་གཅིག་ལ་བསམ་བློ་བཏང་ན། གཉིས་ཀ་ཡང་རྫུན་པ་ཡིན་ཟེར་ན། སྐྲ་ཤད་ཡང་ཡོད་མ་རེད་ལ། སྐྲ་ཤད་འཛིན་མིག་གི་རྣམ་ཤེས་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་འདྲའི་བཤད་པ་མ་གཏོགས་པའི་ཨ་ནི། ཡུལ་མེད་ལ་ཡུལ་ཅན་ཡོད་པའི་དཔེ་ལ་སྐྲ་ཤད་འཁྱེར་རུང་གི་མ་རེད་ཟེར་བ་རེད། དེ་མེད་དུས་སྣང་བ་སེམས་གྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ལགས་སོ།